ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་འདི་དང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་9པའི་ཡན་ཙམ་ཚོ་ཚེས་12ཉིན་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉིད་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་698དེ་གཅིག་གསན་ན། ཨོ་དེ་ཕྱི་ད་དེའི་མཉམ་དེང་དེ་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟ་མདང་དགོང་དེ་དང་ཚོ་སྤྱི་ཟླ་9པའི་དེ་འདྲ་ཚེས་11ཉིན་དེ་ལ་ད་ལོ་དེ་དང་ཚོ་ཨ་རི་གི་དེ་ད་སྲིད་འཛིན་གྱི་དེ་འོས་བསྡུ་དང་འབྲེལ་བའི་ཐོག་ད་གང་ལྟར་དེ་ད་སྲིད་འཛིན་གྱི་དེ་ད་འོས་མི་གཉིས་ཀྱི་ངོས་ནས་ཨ་ནི་ད་དེ་རིང་ང་ཚོ་ཁ་གསལ་དེ་ད་བགྲོ་གླེང་དང་པོ་དེ་མདང་དགོང་དེ་དང་ཚོ་ཚེས་11གི་ཉིན་དེ་ལ་གང་ལྟར་ཅིག་བྱས་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་བགྲོ་གླེང་དེ་ནང་ལ་ཨ་ནི་ད་ད་ལན་དེ་དང་ཚོ་ཨ་རི་གི་སྲིད་འཛིན་ཟུར་པ་དེ་འདྲ་ཌོ་ནལ་ཁྲམ་དང་ཨ་ནི་ད་ལྟ་གི་དེ་ད་ཨ་རི་གི་སྲིད་འཛིན་གཞོན་པ་ད་འདི་དེ་ཀ་མ་ལ་ཧེ་རི་སི་གཉིས་སུ་ལ་གང་ལྟར་བས་ད་དེ་རྒྱལ་ཁ་དེ་ཐོབ་ཡོད་རེད་ཟེར། ཡང་མ་གང་ལྟར་སུ་ཡིས་གང་ལྟར་དེ་འདྲའི་བགྲོ་གླེང་དེ་ཡག་ག་བྱས་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་དེ་དང་ཚོ་ད་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེར་ཐུང་ཐུང་ཅིག་བཤད་ན། ཨོ་དེ་ཕྱི་ད་ད་ལྟའི་ཆར་ཕེ་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་དེ་སོང་ཚོ་གནས་ཚུལ་གསར་པ་བཟོ་བ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ད་དེ་ད་མདང་དགོང་དེ་དང་ཚོ་སྤྱི་ཟླ་9པའི་དེ་ད་ཚེས་11ཉིན་ཚོ་ལ་ད་ར་ཤི་ཡ་དེར་དང་ཚོ་དམག་དཔོན་གྱི་ངོས་ནས་དེ་རེད་ད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་གང་ད་དེ་ད་ཁ་སང་དུ་དང་ཚོ་ཡུཀ་རེན་གྱི་དམག་མི་གི་ངོས་ནས་ད་ར་ཤི་ཡ་སུ་དེ་ད་ཁ་སང་ནང་དེ་རེད་ད་ཕར་རྒོལ་ཤུགས་ཆེ་བོ་ཞེ་པོ་བྱས་སོང་ར། ཨ་ནི་ཕར་རྒོལ་བྱས་ཙམ་མ་ཡིན་པ་ད་གང་ད་དེ་གི་ཕར་རྒོལ་ནང་ལ་ཨ་ནི་ད་ད་ལན་དེ་ད་ཡུཀ་རེན་གྱི་དམག་མི་གི་ངོས་ནས་ཨ་ནི་ད་དེ་འདྲ་གང་ད་ར་ཤི་ཡ་ས་ཁུལ་སུ་ར་ཡང་མ་ད་གང་ད་ར་ཤི་ཡ་དེར་གྲོང་གསེབ་ཏུ་གང་ད་100ལས་བརྒལ་བ་གང་ད་ཕེ་ས་ཟ་ཚར་རེད། དེ་རེད་གང་ད་ཕེ་གནས་ཚུལ་རོགས་ཅིག་གང་ད་ཅིག་ཐོན་སོང་བ། འོ་དེའི་གནས་ཚུལ་ཐོན་པ་ནང་དེ་ད་ད་དང་པོ་དེ་ད་དེ་དམག་དཔོན་དེ་ད་གསལ་བསྒྲགས་ཤིག་དང་ལྟ་ཡི་སྐབས་སུ་ད་གང་ད་དེ་མདང་དགོང་དུ་གང་ད་ར་ཤི་ཡའི་དམག་མི་གི་ངོས་ནས་ཨ་ནི་གང་ད་ཕེ་ད་གང་ད་དེ་ར་ཤི་ཡའི་ས་ཁུལ་དེ་ད་ཁ་སི་གི་ནང་ལ་ཡོད་རྒྱུ་དེ་ད་ཡུཀ་རེན་གྱི་དམག་མི་ག་ལ་གང་ཚོ་ཞིག་གང་ད་ཕ་ད་ཕེ་དེ་པིང་ཟེར་ཨ་ནི་ཕེ་ད་ད་གང་ད་དེ་ད་ཡུཀ་རེན་གྱི་དམག་མི་ནས་ཟ་རྒྱུ་དེ་ད་ར་ཤི་ཡའི་ས་ཁུལ་10ཙམ་ནང་ནས་10ཙམ་གྱི་ནང་ལ་དེ་གང་ད་ད་ཡུཀ་རེན་གྱི་དམག་མི་གང་ད་ཕ་ད་ཅིག་ཕྱིར་འཐེན་བྱས་ཡོད་ཟེར་ར། ཡང་མ་གང་ད་ཕ་ཁོང་ཚོས་ད་པི་བ་ཡིན་ལ་དེ་རིང་གང་ལྟར་བས་ད་ཅིག་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་རུ་བ། འོ་དེ་རིང་གང་ལྟར་བས་ཡང་གསལ་བསྒྲགས་ཤིག་དང་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ར་ཤི་ཡའི་དམག་མི་ཞིག་ངོས་ནས་ད་དེ་ཡུཀ་རེན་གྱི་བཙན་འཛུལ་ཡང་མ་ཡུཀ་རེན་གྱི་ཕར་རྒོལ་དེ་ལ་ཕར་གང་ལྟར་ཏིག་ད་ཤུགས་ཆེ་བོ་ཞིག་འཛིན་གྱི་ཡོད་ཟེར་ར། འཛིན་མཁན་ཙམ་མ་ཡིན་པ་གང་ལྟར་དེ་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཞིག་ཡང་ཐོབ་ཀྱི་ཡོད། དེ་རིང་ཡང་བས་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་ཏེ། ཨ་ནི་ད་དེའི་ཉིན་ད་ད་མདང་དགོང་དང་ཚོ་ད་ར་ཤི་ཡའི་དམག་དཔོན་དེ་གང་ད་བས་ད་གསལ་བསྒྲགས་བྱས་ར་བ། འོ་དེ་གི་གསལ་བསྒྲགས་དེ་ག་ལ་ད་ད་དེ་ཡུཀ་རེན་ངོས་ནས་དེ་འདྲ་གང་བས་ད་ཅིག་དེ་འགྲིག་ཡོད་པའི་བཟོ་འདྲ་ཡང་མ་དེ་ག་ཚོད་བས་ད་ཅིག་ཏག་ཏག་ཡིན་མེད་དེ་གང་ད་ཡ་ལན་བཟོ་འདྲ་དེ་གང་ད་བས་ད་འགྲེལ་བཤད་འདྲ་བོ་ཅིག་གལ་ཅིག་རྒྱབ་མི་འདུག་ར། ད་ཡིན་ན་གང་ད་ཡུཀ་རེན་དེ་གང་ད་ཅིག་འགྲེལ་བཤད་ཅིག་རྒྱག་གི་མེད་པ་ནས་ད་དང་ཚོ་ཨ་རི་གི་ནང་ལ་ཡོད་རྒྱུ་དེ་དང་ཚོ་སྲིད་བྱུས་ཉམས་ཞིབ་ཁང་བཟོ་འདྲ་ཡང་མ་གང་ད་དམིགས་སུ་བཀར་གྱི་དེ་དང་ཚོ་དམག་གི་སྒང་ལ་དེ་ད་ཉམས་ཞིབ་བྱེད་མཁན་གང་ད་ཅིག་ཚོགས་པ་ཅིག་ཡོད་དང་ཚོ་ག་ཟེར་དེ། ཨིན་ཇི་སྐད་ནས་ཞུ་བ་ན་Institute of War of Study ལབ་མཁན་དེ་གང་ལྟར་ཅིག་རེད། ད་གང་ལྟར་དམག་སྒང་ལ་ཉམས་ཞིབ་བྱེད་རུ་བ། འོ་དེ་གང་ལྟར་ད་ཚོགས་པ་དེ་ལ་ཡ་ལ་ལྟ་ཡི་སྐབས་སུ་ད་གང་ལྟར་མདང་དགོང་དུ་ར་ཤི་ཡའི་དམག་དཔོན་དེ་གང་ལྟར་བས་ད་ཅིག་གསལ་བསྒྲགས་བྱེད་རུ་བ། འོ་དེ་གི་གསལ་བསྒྲགས་དེ་གང་ལྟར་ད་དེ་ད་ལྟ་ལམ་སང་གང་ལྟར་བས་ད་ཅིག་གཏན་འཁེལ་ཡིན་པའི་བཟོ་འདྲ་ཡང་མིན་ད་ལྟ་ལམ་སང་དེ་ག་ཚོད་བས་དེ་ད་ཅིག་གསལ་བོ་ཡིན་མིན་གང་ལྟར་བས་ཐག་ཅིག་གལ་ཆེ་ཐུབ་མི་འདུག་ལ། ད་དེ་ཡང་ད་དུང་ཤེས་ན་ད་ལྟ་དེ་ལ། ད་ཁ་ཟེར་དེ་ར་ཤི་ཡའི་ས་ཁུལ་ཁ་སི་ནང་དེར་ཡུཀ་རེན་གྱི་ད་བཙན་འཛུལ་དེ་དང་ཨ་ནི་དེ་གི་བཙན་འཛུལ་དང་ད་ཕེ་ད་ར་ཤི་ཡ་ཅིག་ད་ཚུར་རྒོལ་བྱས་སོང་ཡིན་མ་ར་ཤི་ཡ་ག་ད་ཕེ་ཅིག་བཀག་གི་རུ་བ། འོ་དེ་ག་ད་ཁ་བཀག་ཡ་དེ་གི་ཁྲིད་ནས་ག་ད་ཕེ་ད་ཉི་མ་ཉི་མ་ལ་ཨ་ནི་འགྱུར་བ་ག་རེ་སླེབས་རེད། ཨ་ནི་ཉི་མ་ཉི་མ་ལ་ག་ད་ཕེ་ད་གནས་ཚུལ་ག་རེ་སླེབས་ཀྱི་མེད་ད་ད་རུང་ཡང་ལམ་སང་ཕེ་ད་ཅིག་ཐག་གཅོད་བྱེད་ཐུབ་ཡ་དེ་ཏིག་ག་ད་མེད་པའི་དེ་ག་ད་ཕེ་ད་ཅིག་གསལ་བསྒྲགས་རུ་ག་ད་དེ་ཚོགས་པ་རུ་ག་ད་ཅིག་བྱས་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དེ་ད་དམག་དཔོན་དེ་གང་ལྟར་ད་དེ་གསལ་བསྒྲགས་བྱས་པ་ནང་ད་དེ་ག་ཚོད་དེ་པ་ཨ་ནི་དེ་ག་ཚོད་ད་ང་ཚོ་ཕེ་ད་གནས་ཚུལ་དེ་ག་ཚོད་གཙང་མ་ཡིན་མིན་ད་རུང་དེ་དང་དུ་ད་དེ་སང་ཉིན་གནངས་ཉིན་དུ་ལྟ་ཡ་རོ་ཅིག་ཆགས་ད་ཨ་ནི་དེ་ཉིན་ག་ཟེར་དེ་ད་དེ་ར་ཤི་ཡའི་དམག་དཔོན་དེ་གསལ་བསྒྲགས་བྱས་པ་ནང་ད་ངའི་གནས་ཚུལ་དེ་འདྲས་གང་ལྟར་ཕེ་ད་ཅིག་གནས་ཚུལ་ཡིན་པའི་བཟོ་འདྲ་ཨ་ནི་དེ་འདྲས་གང་ལྟར་ཕེ་ད་ཅིག་ད་གང་ལྟར་འགྱུར་བ་ཞིག་སླེབས་ན་ཡང་དེ་དུས་གང་ལྟར་ཡུཀ་རེན་ལ་གྱོང་འདྲ་བོ་ཡང་མ་དུས་སུ་ཡུཀ་རེན་ལ་ད་ཕེ་ད་ཅིག་ཕམ་ཁ་བཞག་པའི་དེ་གང་ལྟར་ཕེ་གནས་སྟངས་སོགས་གང་ལྟར་ཅིག་རེད་ཤག་རོ། ད་ཡིན་ན་ངའི་གནས་ཚུལ་དེ་ག་ཚོད་བདེན་པ་ཡིན་མིན་ད་ད་རུང་ད་ང་ཚོ་རྗེས་ལ་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ནས་ལྟ་ཡ་འདྲ་བོ་ཅིག་ཆགས་འདུག་ཨ་ནི་ད་དེ་ཉིན་ག་ཟེར་དེ་ད་ལྟའི་ཆ་ལ་ཕེ་ང་ཚོ་ཡུཀ་རེན་གྱི་ཕར་རྒོལ་དེ་ལ་ད་ར་ཤི་ཡ་ཤུགས་ཆེ་བོ་འཛིན་ངེས་ཙམ་མ་ཡིན་པ་དེ་ལ་གང་ལྟར་ཕེ་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་དེ་གང་ལྟར་ཁོང་ཚོ་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས། ཨ་ནི་ད་དེ་གི་གསལ་བསྒྲགས་དེ་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་གང་ལྟར་ད་ལྟའི་ཆ་ལ་ཕེ་ང་ཚོ་ཡུཀ་རེན་ཤར་གྱི་ནང་ལ་གང་ལྟར་ད་དེ་ར་ཤི་ཡའི་དམག་མི་ལ་གང་ལྟར་ཕེ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་ཟེར་ར། ཡང་མ་གང་ལྟར་ཁོང་ཚོས་གང་ལྟར་ཕེ་ན་ད་ས་ཆ་ཞིག་གང་ལྟར་མུ་མཐུད་ཟ་གི་ཡོད་ཡང་དེ་འདྲས་གང་ལྟར་ད་ཅིག་གསལ་བསྒྲགས་ཤིག་མདང་དགོང་དང་ཚོ་ད་དེ་ ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་གང་ལྟར་ཅིག་ཕྱི་རོལ་ད་དེ་ད་ལྟ་གསལ་བསྒྲགས་བྱེད་སྟངས་དེ་ད་གང་ལྟར་དེ་ད་ལྟ་ཁ་སང་ད་ང་ཚོ་སྤྱི་ཟླ་8པ་འགོ་བཙུགས་པ་ནས་བཟུང་སྟེ་ད་གང་ལྟར་མདང་དགོང་བར་དུ་རྦད་དེ་ག་དུས་ནས་གང་ལྟར་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ཐོབ་ཀྱི་སོང་ར། ཡང་མ་ར་ཤི་ཡའི་དམག་མི་གང་ལྟར་ཕེབས་ན་ད་ཅིག་ས་ཆ་ཅིག་ཟ་དགོས་དེ་རེད། གང་ལྟར་ཁོ་ཚོ་དེ་གསལ་ར་རོ་འདི་གསལ་ར་བྱས་ཙམ་མ་ཡིན་པ་རྦད་དེ་ད་སྤྱི་ལེ་གྲུ་བཞི་མ་རྦད་དེ་1000ལ་བརྒལ་བ་དེ་ར་གང་ལྟར་ད་ཟ་ཡི་བའི་ཚོར་དེ་རེད། ད་གང་ལྟར་ཁོ་ཚོས་ཅིག་གསལ་ར་སྤྲོ་ཅིག་གང་ལྟར་ཅིག་ཕྱི་རོལ་བ་འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་གང་ལྟར་དམག་ས་ཡི་གང་ལྟར་ད་ཕྱོགས་གཉིས་ཆ་ནང་དེ་ད་ར་ཤི་ཡ་ལ་ཅིག་རྒྱལ་ཁ་ཐོབ་ཀྱི་ཡོད་ཟེར་ར། ཡང་མ་གང་ལྟར་ཁོ་ཚོ་ལ་གང་ལྟར་ཕེ་ད་ཅིག་ཁེ་བཟང་ཞིག་རག་གི་ཡོད་དེ་རེད། ཡང་གནས་ཚུལ་ད་ལྟའི་ཆ་ལ་ཅིག་དེ་དེ་རུ་ད་ཡིན་ན་དེ་ཚོ་ག་ཚོད་བདེན་པ་དང་ག་ཚོད་ད་ཕེ་ཏག་ཏག་མེད་ད་རུང་ད་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆ་ཆ་ད་དེ་ངས་རྗེས་ལ་ལྟ་ཡ་ལ་ཡ་ཤུགས་ལ་རྡོག་རྡོག་ག་ད་ལྟའི་ཆ་ལ་ཕེ་དམག་ས་ནང་ཅིག་ལ་ཕམ་ཁ་ར་ད་ཅིག་ལ་དཀའ་ངལ་འཕྲད་དེ་ཁོ་ཕྱོགས་གཅིག་གི་ཕེ་སྐད་ཆ་བཤད་སྟངས་དང་ཕྱོགས་གཅིག་གི་འགྲེལ་བཤད་རྒྱག་སྟངས་མ་གཏོགས་ཕྱོགས་གཞན་མ་དེ་གི་དེ་ཡ་མ་རུ་དེ་ག་ལ་ད་དེ་ཁས་ལེན་དང་དེ་ཁ་ལོ་ད་ཕེ་ཁོ་ཅིག་ཁ་ད་ད་ཁོ་ཕམ་ཁ་རག་གི་ན་རྒྱལ་ཁ་ག་རེ་མ་ཐོབ་གི་ཁ་ད་ཕེ་ད་འགྲེལ་བཤད་ཅིག་དགོས་ར། འོ་དེ་ད་ལྟའི་ཆ་ལ་ཅིག་ཁོ་ཡ་མ་རུ་བ་འོ་དེ་ར་སོང་ཙང་ཨ་ནི་ཕྱོགས་གཞན་མ་དེ་གི་འགྲེལ་བཤད་རྒྱབ་དེ་ག་རེ་ག་ཚོད་བདེན་པ་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཆགས་རུ། ད་དེ་ཡང་སྤྱི་བཏང་ཁ་སང་ང་ཚོ་དེ་དམག་ས་ནང་ལ་གང་ལྟར་སུ་ལ་ཕམ་ཁ་རག་གི་འདུག་ཨ་ནི་སུ་ལ་གྱོང་རག་གི་འདུག་ལབ་ཉེ་ད་སྤྱི་བཏང་དཔེ་དེ་ལམ་སང་དེ་རེད་ད། གསལ་བོ་ད་བསྟན་གི་མ་རེད། དེ་ཡིན་ན་ད་མཚམས་མཚམས་གང་ལྟར་ཕམ་ཁ་ཤུགས་ཆེ་བོ་རག་ཡ་སོ་ར། ཨ་ནི་མཚམས་མཚམས་ངའི་གནས་ཚུལ་དེ་རེད་ས་ཆ་ཅིག་ཕར་ཤོར་ར་ན་ཨ་ནི་དེ་ཁས་ལེན་མ་བྱེད་རང་བྱེད་རེད་བ། ད་དེ་ད་རུང་ཡང་ཤོར་མེད་ཟེར་ཁོ་ཉི་མ་གཅིག་གཉིས་ཅིག་ཨུ་ཚུགས་རྒྱག་བ་ན་ད་རྦད་དེ་ཨུ་ཚུགས་རྒྱག་དེ་རེད་ཁས་ཅིག་ཡ་མ་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ངའི་གནས་ཚུལ་གང་ལྟར་ར་ཤི་ཡ་ལ་གང་ལྟར་ཕེ་ཅིག་རྒྱལ་ཁ་ཐོབ་ཀྱི་སོ་ར། ཨ་ནི་དམིགས་སུ་བཀར་གྱི་ད་དེ་འདྲ་ས་ཁུལ་ཀ་སི་ནང་ལ་ཡོད་རྒྱུ་དེ་རེད། ས་ཁུལ་10ཟེར་ནས་ཡུཀ་རེན་དམག་མི་ངའི་གནས་ཚུལ་སྤེལ་ཡོད་བ་ནི་དེ་ཚོ་100%གང་ལྟར་སང་ཉིན་དེ་ཚོ་ད་གནས་ཚུལ་དུ་ཕལ་ཆེར་གསལ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཀྱི་རེད་ཟེར་བ། འོ་དེ་སོང་ད་དེ་ཚོ་ག་ཚོད་ག་ཚོད་ད་བདེན་པ་ག་ཚོད་གསལ་བོ་ཡོད་མེད་དེ་ཚོ་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་མཉམ་དུ་གང་ག་ཟེར་དེ། ད་ལྟའི་ཆར་ད་ང་ཚོ་ཡུཀ་རེན་དང་དེ་དང་ར་ཤི་ཡ་གཉིས་གང་ལྟར་ཕན་ཚུན་གཉིས་བར་དེ་ད་གཏོར་སྐྱོན་བཏང་སོང་ར། ཨ་ནི་དམིགས་སུ་བཀར་གྱི་ད་དེ་ང་ཚོ་ད་ཕན་ཚུན་གཉིས་བར་གྱི་དེ་ད་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེ་ད་གློག་ཁང་ཆུ་མཛོད་ལ་དེ་ནི་གང་ལྟར་ཕེ་ད་གཏོར་སྐྱོན་བཏང་ར་བ། འོ་དེ་ཡང་ད་ལྟའི་ཆར་ད་མུ་དེ་ར་བ་ནི་དེ་མུ་དེ་ཙམ་མ་ཡིན་པ་ད་གང་ལྟར་ཕེ་དེ་ཉི་མ་ཉི་མ་ལ་དེ་ད་ཞེད་སྣང་ཚ་རུ་བཏང་དེ་གང་ལྟར་ཕེ་ད་ཅིག་གནས་སྟངས་སོགས་ཅིག་ཆགས་ད། དེ་ཕྱི་ད་དེ་ཚོའི་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་ད་དེ་ད་མདང་དགོང་དེ་ང་ཚོ་སྤྱི་ཟླ་9པའི་དེ་ད་ཚེས་11ཉིན་ད་ང་ཚོ་ཨ་རི་གི་ཕྱི་སྲིད་དྲུང་ཆེ་དེ་ད་བྷི་ལིན་ཀེན་དང་ད་དབྱིན་ཇི་གི་དེ་ཕྱི་སྲིད་བློན་ཆེན་དེ་ད་ཅིག་གང་ད་ཁོ་རང་གི་མིང་འཁྲབ་ཡོད་ད་གང་ད་དེ་གི་དེ་ད་ཕྱི་སྲིད་བློན་ཆེན་གཉིས་དེ་མཉམ་དུ་ད་ང་ཚོ་ཡུཀ་རེན་ལ་དེ་ད་ཕེ་འཚམས་གཟིགས་འདྲ་བོ་ཞིག་གང་ད་ཅིག་འགྲོ་བཞག་ནི་འཚམས་གཟིགས་ལ་འགྲོ་ཡ་ཙམ་མ་ཡིན་པ་ད་གང་ལྟར་ཕེ་ཡིན་ན་ད་ང་ཚོ་ཕ་གི་ནང་ད་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ནས་གཙོས་ཡོད་དེ་རེད། ད་གང་ལྟར་ཡུཀ་རེན་གྱི་མཐོ་རིམ་གྱི་གང་ལྟར་ཕེ་འགོ་ཁྲིད་མང་པོ་ཞེ་པོ་ཅིག་གང་ལྟར་ཅིག་ཐུག་བཞག་ནི་ཐུག་ཡ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་རང་གི་གང་ལྟར་ཕེ་དམག་སྲིད་ཀྱི་གནས་སྟངས་ད་ད་ལྟ་རང་གི་གང་ལྟར་ད་ཕེ་གང་ལྟར་ད་གནས་ཚུལ་ཁྱོན་ཡོངས་ལ་གཞིགས་གང་ལྟར་ཁོང་ཚོས་ཕེ་ད་ཅིག་གྲོས་བསྡུར་ག་ལ་གང་འཚམ་མང་པོ་འདྲ་བོ་ཞིག་གང་ལྟར་ཅིག་བྱས་བཞག་ནི་ད་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་ད་འདི་ག་ས་དབྱིན་ཇི་དང་ཨ་ནི་ད་འདི་ཨ་རི་གཉིས་མཉམ་རུབ་ཀྱི་ཐོག་ནས་གང་ལྟར་ཕར་ད་ཡུཀ་རེན་ལ་དམག་དང་མཚོན་ཆ་ཨ་ནི་སྤྱིར་བཏང་གང་ལྟར་དཔལ་འབྱོར་ཐོག་ནས་ཞེ་པོ་ཅིག་གང་ལྟར་ཕེ་རོགས་སྐྱོར་བྱས་ཡོད་འདིར་ཡང་ད་གསལ་བསྒྲགས་དེ་འདྲ་གང་ལྟར་ཅིག་བྱས་བྱས་རོགས་དང་དེ་དཔེར་ན་ང་ཚོ་ཁ་ཟེར་དེ་ད་ཨ་རི་གི་ཌོ་ལར་ཕལ་ཆེར་ཐེར་འབུམ་ལ་བརྒལ་བ་ཞིག་གང་ལྟར་ཕར་ད་ཅིག་རོགས་སྐྱོར་བྱས་ཡོད་འདིར་གང་ལྟར་ཕེ་ད་ཅིག་གསལ་བསྒྲགས་རོགས་ཅིག་གང་ལྟར་ཅིག་བྱས་བྱས་ནི་དེ་འདྲའི་གང་ལྟར་ཕེ་ད་རོགས་སྐྱོར་བྱས་ཙམ་མ་ཡིན་པ་ད་གང་ལྟར་ཨ་རི་དང་དབྱིན་ཇི་གཉིས་ཆ་ངོས་ནས་ད་གང་ལྟར་ཕེ་ཁ་ལོ་ད་དེ་མཉམ་རུབ་ཀྱི་ཐོག་ནས་གང་ལྟར་ད་ཕེ་དེ་ག་དུས་ནས་གང་ལྟར་ཡུཀ་རེན་ལ་གང་ལྟར་ཕེ་ད་དེ་རྒྱབ་སྐྱོར་དེ་ཡོད་ཟེར། ད་གང་ལྟར་ཡུཀ་རེན་ལ་རྒྱལ་ཁ་ཐོབ་པའི་སྐབས་སུ་ཡིན་ན་རེད། ཡང་མ་གང་ལྟར་ཡུཀ་རེན་ལ་གང་ལྟར་ཕེ་ཕམ་ཁ་རག་པའི་སྐབས་སུ་ད་གང་ལྟར་ཕེ་དེ་ད་དེ་རྒྱབ་སྐྱོར་དེ་གང་ལྟར་ག་དུས་ནས་ཕེ་ཅིག་ཡོད་ཟེར། ད་དེའི་ཤུགས་ལ་རྡོག་རྡོག་གང་ལྟར་ཁོང་ཚོས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་གང་ལྟར་ཁོ་རང་ཚོ་རང་གི་ཁེ་བཟང་ད་ནི་ཁོ་རང་ཚོ་གང་ལྟར་ད་ཕེ་རྒྱལ་སྒོ་ཆེད་དུ་བྱེད་ཀྱི་གལ་མེད་པ་ནི་དེ་ལས་ལྡོག་སྟེ་གང་ལྟར་ཕེ་དེ་ཡུཀ་རེན་ལ་ཉེ་རྒྱལ་ཁབ་དང་ཡུཀ་རེན་ལ་ཉེ་གང་ལྟར་མི་རིགས་ཁོ་རང་དེ་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་ཁོང་ཚོ་ཞེ་པོ་ཞིག་ད་ཅིག་རྒྱབ་སྐྱོར་བྱེད་ཀྱི་ཡོད་དེ་རེད། གང་ལྟར་ཕེ་ཡང་ཅིག་གསལ་བསྒྲགས་བཟོ་རོགས་ཨ་ནི་དེ་ལས་གང་ལྟར་ད་རྣམ་འགྱུར་ཤུགས་ཆེ་བོ་རོགས་ཅིག་གང་ལྟར་ཅིག་བསྟན་བཞག་རོགས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་སྤྱིར་བཏང་ནུབ་ཕྱོགས་རྒྱལ་ཁབ་ཁྱོན་ཡོངས་ཁོ་རང་ངོས་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་ཞེ་པོ་ཅིག་བྱས་ཅིག་བྱས་རེད། ད་ད་ཁ་སང་ཚོ་དེ་ནུབ་ཕྱོགས་རྒྱལ་ཁབ་ཁྱོན་ཡོངས་ཙམ་མ་ཡིན་པ་ནི་དེ་མཉམ་ད་གང་ལྟར་གལ་ཆེ་དེ་ཨ་རི་དང་ཨ་ནི་དབྱིན་ཇི་གཉིས་གང་ལྟར་ད་ཕར་ཕེ་དེ་ཡུཀ་རེན་ལ་ཞེ་པོ་ཞིག་གང་ལྟར་ད་ཅིག་རྒྱབ་སྐྱོར་བྱས་སོང་ར། ཨ་ནི་དེ་རྒྱབ་སྐྱོར་གང་ལྟར་མུ་མཐུད་གང་ལྟར་ཕེ་བྱས་ཨ་ནི་མུ་མཐུད་གང་ལྟར་ཕེ་ད་ཅིག་བྱེད་ཀྱི་ཡོད་དེ་གང་ལྟར་ཕེ་ད་རྣམ་འགྱུར་དེ་གང་ལྟར་ད་ལས་ད་ལྟ་ཁོ་གཉིས་ད་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་བསྟན་འདྲ་བོ་ཅིག་ཆགས་བྱས་རོགས། ད་དེ་ཡང་སྤྱིར་བཏང་ང་ཚོ་ཁ་ས་དེ་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཨ་ནི་འཛུལ་ཞུགས་ཤུགས་ཆེ་ཆེ་བྱེད་མཁན་དེ་ཤུགས་ཆེ་ཆེ་བྱེད་མཁན་དེ་ད་གང་ལྟར་ཨ་རི་དང་དབྱིན་ཇི་ཆགས་ཀྱི་ཡོད་བ། ད་དེ་ཨ་རི་ད་གང་ལྟར་ད་ཁོ་གང་ལྟར་ད་དེ་དེ་གི་རྙོག་དྲ་ནང་གང་ལྟར་སྔོན་མ་ད་གང་ལྟར་ལོ་རྒྱུས་དང་འབྲེལ་ཡོད་དང་ད་དེ་ནང་ཞེ་པོ་ཞིག་གང་ལྟར་ཚིག་དེ་རེད་བ། འོ་དེ་ཚིག་བ་ནང་དེ་གང་ལྟར་ཕེ་ད་ཨ་རི་ལ་ད་གང་ལྟར་དམག་ཆབ་སྲིད་ལངས་ཕྱོགས་གང་ཅིའི་ཐད་ནས་རྦད་དེ་གང་ལྟར་ད་དེ་མིག་བཙུམ་ནས་རྒྱབ་སྐྱོར་བྱེད་མཁན་དེ་དབྱིན་ཇི་ཆགས་ཀྱི་ཡོད་རེད་བ། ད་གང་ལྟར་དཔེར་ན་ང་ཚོ་ཁ་ཟེར་དེ་ད་ལྟ་ཕར་ཡུཀ་རེན་ལ་མཚོན་ཆ་དེ་ཞེད་སྣང་ཚོ་དང་ཚོ་ལྕགས་ཁྲབ་འཁོར་ལོ་གི་བཟོ་ར་ཡང་མ་ཕར་དེ་ད་ཐག་རིང་པོ་ལ་འཕུར་ཐུབ་མཁན་མཚོན་ཆ་བཟོ་ར། འོ་དེ་འདྲ་གི་མཚོན་ཆ་རིགས་དེ་ད་ དང་པོ་བཏང་མཁན་དེ་དབྱིན་ཇི་རེད་བ། ཨ་རི་དང་ད་གང་ལྟར་དེ་ནེ་ཊོ་རྒྱལ་ཁབ་ཟེར་ན་ཡང་མིན་ནུབ་ཕྱོགས་རྒྱལ་ཁབ་སུ་གང་ཅིག་དམག་བཏང་མཁན་ལ་དབྱིན་ཇི་གིས་རྟག་པར་བཏང་གི་རེད་བ། རོ། འོ་དེ་ཤུལ་ལ་གང་ལྟར་དབྱིན་ཇི་གིས་བཏང་ཤུལ་ལ་གང་ལྟར་དབྱིན་ཇི་ཁོ་རང་གཅིག་པུས་ཕེ་ད་ཅིག་ལས་སྟངས་སུ་ར་བྱེད་རེད་མ། དབྱིན་ཇི་གཅིག་པུས་ཁོ་རང་འགན་ཁོ་རང་གཅིག་པུས་འགན་ཅིག་ཁུར་ནས་དེ་འདྲ་བཏང་གི་རྒྱུ་ད་ཕལ་ཆེར་ངས་བལྟས་ན་མ་རེད་བསམ། དེ་ལས་ལྡོག་སྟེ་དབྱིན་ཇི་དང་ཨ་རི་གཉིས་དེ་གྲོས་བསྡུར་ཡག་ཐག་ཆོད་བྱེད་ཡ་ནི་དབྱིན་ཇི་གིས་ཕལ་ཆེར་བཏང་གི་མེད་རེད་བསམ། དེ་ང་ད་ང་རང་གི་ལྟ་སྟངས་འདྲ་བོ་ཞིག་རེད་ཞིག་ད་དེ་ཡང་རྡོག་རྡོག་གང་ལྟར་དབྱིན་ཇི་གིས་དེ་ཕར་བཏང་རྗེས་དེ་ལ་གཞིགས་པའི་དབྱིན་ཇི་ལ་ཚུར་དཀའ་ངལ་འཕྲད་སོང་ར། ཨ་ནི་ཚུར་རྙོག་དྲ་ཞིག་སླེབས་སྐབས་སུ་དེའི་སྐབས་སུ་གང་ལྟར་ཨ་རི་དེ་དབྱིན་ཇི་རྒྱབ་ལོགས་ལ་ཡོད་པའི་དེ་གང་ལྟར་ཕེ་ཁས་ལེན་ཅིག་གི་ཐོག་ནས་ཨ་ནི་ད་བཏང་གི་མེད་རེད་ཟེར། ད་དེ་ང་རང་ལྟ་སྟངས་རེད་ཤག་རེད་བ། འོ་དེར་སོང་ད་གང་ལྟར་ད་ལས་དེ་འདྲ་ར་ཤི་ཡ་ཡུཀ་རེན་དམག་ནང་ད་སྤྱིར་བཏང་མཚོན་ཆ་དང་རྒྱབ་སྐྱོར་བྱས། གཉིས་པ་དེ་ད་སྤྱིར་བཏང་འཇར་མ་ནི་སླེབས་ཀྱི་ཡར་བལྟས་ནས་ད་གང་ལྟར་མཚོན་ཆ་རྒྱབ་སྐྱོར་ཙམ་མ་ཡིན་པ་ད་གང་ལྟར་ཆབ་སྲིད་ལངས་ཕྱོགས་སྒང་ནས་རེད། ཨ་ནི་ཕར་གང་ལྟར་སྐྱོན་འཛུགས་བྱས་ད་གང་ལྟར་ཕར་ད་ཅིག་ང་ཚོ་ད་གང་ཅིའི་ཐད་ནས་གང་ལྟར་ད་རྒྱབ་སྐྱོར་ཤུགས་ཆེ་བོ་གང་ལྟར་ད་ཨ་རི་དང་ཡིན་པ་རེད་བ། འདི་ཡིན་གང་ལྟར་དབྱིན་ཇི་ཞིག་གང་ལྟར་བྱས་རེད་བ། འོ་དེ་བྱས་པ་ནང་དེ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་གང་ལྟར་དེ་སྤྱིར་བཏང་དམག་དེ་ཤོར་རྗེས་ད་ལོ་གསུམ་གང་ལ་རྦད་དེ་ཁ་བཏགས་ཡོད་རེད་བ། འོ་དེ་འདྲ་བལྟས་ན་ད་རུང་གང་ལྟར་དབྱིན་ཇི་དང་ཨ་རི་དེ་རྦད་དེ་ཞེ་པོ་ཞིག་རྒྱབ་སྐྱོར་ཡོད་པའི་དེ་གང་ལྟར་ཁོ་ཚོ་ད་རྦད་ཅིག་རྣམ་འགྱུར་བསྟན་སོང་ར། ཡང་དེ་གང་ལྟར་རྦད་ད་ཅིག་ཁ་ལོ་ད་ཅིག་ད་ཅིག་འགྲེལ་བཤད་འདྲ་བོ་བཤད་འདུག་གང་ལྟར་ད་ད་ལས་ཁོ་གཉིས་སླེབས་རྒྱུ་འདྲ་བོ་ཅིག་ཆགས་བསྡད་ཤག་རེད། ཨ་ནི་ད་དེ་ཉིན་ད་ད་ལས་དེ་དང་གཙོ་བོ་ཨ་རི་དང་ད་དབྱིན་ཇི་ཕྱི་སྲིད་ལས་བྱེད་ད་གང་ལྟར་ཕར་སླེབས་བྱས་ཞེ་པོ་རྒྱབ་སྐྱོར་བྱས་སོང་ར། ཨ་ནི་ཞེ་པོ་ཞིག་གང་ལྟར་རྦད་ད་ཅིག་རོགས་སྐྱོར་བྱས་ཡམ་དེ་གང་ལྟར་རྦད་གསལ་བསྒྲགས་འདྲ་བོ་ཅིག་བྱས་ཡོད་ནས་དེ་མཉམ་དུ་ཁ་ས་དེ་ཁོང་ཚོ་ངོས་ནས་གང་ལྟར་རྦད་དེ་ད་ཡུཀ་རེན་ལ་གང་ལྟར་རྒྱལ་སྒོ་རྒྱབ་སྐྱོར་སོང་ར། ཡང་མིན་ན་ཡུཀ་རེན་ལ་ད་ལྟ་རང་གི་དེ་གང་ལྟར་རྦད་ད་ཅིག་རོགས་སྐྱོར་གས་དེ་ཡང་བས་ང་ཚོ་ད་ཅིག་རྒྱབ་སྐྱོར་ཅིག་གང་ལྟར་ཅིག་བྱེད་ཐུབ་མེད་སོང་ར། ཡང་མ་དེ་བྱེད་གང་ཁོང་ཚོ་ཞེ་དྲག་ཅིག་གང་ལྟར་རྦད་ད་ཅིག་གསལ་བོ་ཞིག་བཟོ་ཐུབ་མེད། འོན་ཡང་དེ་རེད་གང་ལྟར་རྦད་གནས་ཚུལ་ཅིག་གང་ལྟར་ཅིག་དེང་གི་འདུག་ད་དེ་གནས་ཚུལ་དེ་ག་རེ་ད་དེ་གང་ལྟར་ད་ལྟ་དེ་ཨ་རི་གི་ངོས་ནས་ད་ཕར་བཏང་རྒྱུ་དེ་རེད། ད་ཕར་ཐག་རིང་པོར་ཕུད་ཐུབ་མཁན་མཚོན་ཆ་རེད་བ། འོ་དེ་གི་མཚོན་ཆ་གི་རིགས་དེ་ཨ་ནི་ད་ར་ཤི་ཡའི་ས་ཁུལ་གང་ལྟར་ད་འདྲ་མ་འདྲ་ཚང་མ་ལ་གང་ལྟར་རྦད་བེད་སྤྱོད་བཏང་ཆོག་ཡ་གང་ལྟར་ད་ཆོག་མཆན་ཞིག་སྤྲད་རོགས་གྱིས་ལབ་དེ་རེད། གང་ལྟར་ད་རེ་སྐུལ་ཛེ་ལན་སི་ཀི་ཁ་སང་ངེ་བ་གང་ཁ་སང་ངེ་མ་ནས་གང་ལྟར་ཅིག་ཞུ་གི་བ། འོ་དེ་ཞུ་བ་ནང་དེ་གང་ལྟར་ད་མདང་དགོང་ད་ལྟ་དེ་ད་ཕྱི་སྲིད་བློན་ཆེན་འཚམས་གཟིགས་དང་འབྲེལ་ཡོད་དོན་གང་ལྟར་དེ་ཡི་རོགས་སྐྱོར་ཏོག་དེ་གང་ལྟར་ཅིག་ད་ཞུས་ཡིན་ཟེར་རོ། ད་ཡིན་ན་དེ་ཞུས་ན་དེའི་སྒང་ལ་གང་ལྟར་ད་དེ་ད་ལྟ་ར་གང་ལྟར་ད་དེ་བྷི་ལིན་ཀེན་གྱི་ལམ་སང་ཕེ་གང་ལྟར་ཅིག་ཐག་གཅོད་ཅིག་བྱེད་ཐུབ་མེད་ཟེར་རོ། ཡང་མ་ལམ་སང་དེ་གང་ལ་དེ་གང་ཆོག་མཆན་ཅིག་སྤྲད་ཐུབ་ཀྱི་མེད་དེ་རེད། གང་ལྟར་ཁོ་རང་ཡིན་ད་ཅིག་འགྲེལ་བརྗོད་བྱས་ན་དེ་འགྲེལ་བརྗོད་བྱས་ཙམ་མ་ཡིན་པ་ད་གང་ལྟར་བྷི་ལིན་ཀེན་ཚུར་ད་ལྟ་ཨ་རི་ནང་སླེབས་ཚར་རྗེས་ལ་ད་ག་ས་ཨ་རི་ནང་སླེབས་ཚར་རྗེས་ལ་ད་ལྟ་ཨ་རི་སྲིད་འཛིན་བྷའི་ཌེན་ལ་ཐུག་བྱས་ད་དེའི་སྒང་ལ་གྲོས་བསྡུར་བྱས་སོང་ར། དེའི་སྒང་ལ་ད་ཕེ་སྐད་ཆ་བཤད་བྱས་ནི་ད་དེ་གང་ལྟར་ཆོག་མཆན་དེ་སྤྲད་དགོས་འདུག་དང་མི་འདུག་ག་ལ་གང་ལྟར་ཕེ་ད་ཅིག་ཐག་གཅོད་ཅིག་བྱེད་ཀྱི་ཡིན་ཟེར་གང་ལྟར་ཕེ་ད་ཅིག་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱས་རེད་བ། འོ་དེ་ཤུགས་ལ་ད་གང་ལྟར་ད་ཡུཀ་རེན་གྱི་ད་གང་ལྟར་རེ་བ་ཤུགས་ཆེ་ཆེ་བྱེད་ས་ཅིག་ཡང་གང་ལྟར་ཡུཀ་རེན་གང་ལྟར་ཕེ་ད་ཆེ་བོ་ཞིག་ད་ཕེ་ད་ང་ཚོ་ག་ལ་ད་ཅིག་ད་ཅིག་རེ་བ་རྒྱབ་ས་དེ་ག་ལ་ད་རུང་ཡང་ད་ལྟ་ཁོ་ཚོ་ཞེ་དྲག་ཅིག་གལ་ཅིག་བྱེད་ཐུབ་མི་འདུག་རོ། ད་ཡིན་ན་ང་ཚོ་ཁ་ཟེར་དེ་ད་སྤྱིར་བཏང་ད་ལས་ད་ལྟ་བྷི་ལིན་ཀེན་གྱི་ཐིག་དེ་ད་དེ་རེ་སྐུལ་ཞུས་དང་ལམ་སང་ཕེ་ཐག་གཅོད་ད་གལ་ཆེ་ཐུབ་ཡ་མ་རེད། དེ་ཡིན་ན་ད་གང་ལྟར་ད་ལྟ་ཟེར་ལ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཨ་རི་ངོས་ནས་འདི་གི་ཆོག་མཆན་ད་ཕལ་ཆེར་མགྱོགས་པོ་ཞེ་པོ་སྤྲད་ས་ལ་ད་གང་ལྟར་ད་སང་ཉིན་གནངས་ཉིན་ད་ལྟ་དེ་ཆོག་མཆན་དེ་སྤྲད་ཡི་གང་ལྟར་ཕེ་ད་དེ་གནས་སྟངས་དེ་སླེབས་ཤག་རོ། ད་དེ་གནས་སྟངས་དེ་སླེབས་ཀྱི་ཡོད་པ་ད་དཔེར་ན་ང་ཚོ་ཁ་ཟེར་དེ་ད་སྤྱིར་བཏང་གི་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ་དང་དེ་རེད། ད་ང་ཚོ་གསར་ཁང་ཁ་ཤས་དེ་རིགས་གང་ལྟར་ཕེ་ད་ཅིག་ཚོད་དཔག་བྱས་ཙམ་མ་ཡིན་པ་ད་ལྟ་ར་ཤི་ཡའི་གཞུང་གི་དེ་རིགས་མགྲིན་ཚབ་པ་ཌེ་མི་ཊི་རི་པེ་སི་ཀོ་ངས་སྐད་ཆ་ད་རང་བཤད་འདུག་བ། ཁོས་ག་རེ་ལབ་ཟེར་ད་གང་ལྟར་ད་ལྟ་ཟེར་ལ་ད་ལྟ་ཝ་ཤིང་ཊོན་ཁ་ཟེར་དེ་ཕོ་བྲང་ཨ་རི་གཞུང་གི་ངོས་ནས་ད་དེའི་གང་ལྟར་ཆོག་མཆན་སྤྲད་དེ་གང་ལ་གང་ལྟར་ཕེ་ད་གྲོས་བསྡུར་བྱས་དང་བྱེད་བཞིན་པའི་སྒང་གྲོས་བསྡུར་བྱས་དང་བྱེད་བཞིན་པའི་སྒང་ཙམ་མ་ཡིན་པ་དེའི་གང་ལྟར་ད་ཐག་གཅོད་དེ་ཞེ་པོ་མགྱོགས་པོ་བྱེད་ཀྱི་རེད་ལབ་དེ་གང་ལྟར་ཁོ་རང་པའི་སྐད་ཆ་བཤད་སོང་། ཡང་མ་གང་ལྟར་ད་འདི་རྦད་དེ་ཐག་གཅོད་དེ་ད་བྱས་ཚར་ཤག་ལབ་དེ་གང་ལྟར་ཕེ་ད་ཅིག་སྐད་ཆ་དེ་འདྲ་ད་དེ་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་འདི་ཌེ་མི་ཊི་རི་པེ་སི་ཀོ་གིས་དེ་འདྲ་སྐད་ཆ་བཤད་རེད་བ། འོ་དེ་ཤུགས་ལ་ད་གང་ལྟར་ཨ་རི་གིས་དེ་འདྲའི་གང་ལྟར་ཕེ་ད་ཅིག་ཆོག་མཆན་སྤྲད་དེ་ཕར་ཅིག་གང་ལྟར་ཐག་གཅོད་དེ་མགྱོགས་པོ་བྱས་མི་དེ་འདྲ་ཡང་ཕེ་གནས་ཚུལ་དེ་འདྲ་གང་ལྟར་ཅིག་དེང་རབས་ད་དེ་གནས་ཚུལ་དང་ཁ་ཟེར་དེ་ད་ལྟ་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌེ་མི་ཊི་རི་པེ་སི་ཀོ་གིས་དེ་འདྲ་སྐད་ཆ་བཤད་ཙམ་མ་ཡིན་པ་ད་ད་ལྟ་མདང་དགོང་དུ་ཨ་རིའི་སྲིད་འཛིན་བྷའི་ཌེན་ཁོ་རང་ལ་དེའི་སྒང་ལ་དྲི་བ་བཏང་སོང་བ། དྲི་བ་ག་རེ་བཏང་སོང་ད་དེ་གང་ལྟར་ད་ལྟ་གི་དུས་ལ་ཨ་ནི་ཡུཀ་རེན་ལ་དེ་འདྲ་གི་ཆོག་མཆན་ཞིག་དགོས་ཀྱི་འདུག་ཟེར། དེ་གི་ཆོག་མཆན་དེ་ཨ་ནི་ད་ཁྱེད་ཚོ་བྷའི་ཌེན་སྲིད་གཞུང་ནས་སྤྲད་ཀྱི་རེད་སྤྲད་ཀྱི་མ་རེད་ལབ་ནས་དེ་འདྲ་གང་ལྟར་ཕེ་དྲི་བ་དྲིས་སྐབས་སུ་ཨ་ནི་བྷའི་ཌེན་གྱིས་ད་གང་ལྟར་དེའི་སྒང་ལ་ད་བསམ་བློ་བཏང་དང་བཏང་བཞིན་པའི་སྒང་ཡིན། ཡང་མ་དེའི་སྒང་ལ་ད་ཕེ་དེ་ད་ཅིག་ཁ་ལོ་ད་ཅིག་ཕེ་གྲོས་བསྡུར་ཅིག་བྱས་དང་བྱེད་བཞིན་པའི་སྒང་ཡིན་ལབ་དེ་འདྲ་གང་ལྟར་བྷའི་ཌེན་གྱིས་ལན་བརྒྱབ་སོང་བ། ད་དེ་ལན་དང་ད་དེ་ནོ་ལབ་མ་སོང་བ། དེ་ཆོག་མཆན་སྤྲད་ཀྱི་མེད་ཟེར་གང་ལབ་མ་སོང་། དེ་ལས་ལྡོག་སྟེ་གྲོས་བསྡུར་བྱེད་ཀྱི་ཡོད་ཟེར། ཨ་ནི་བསམ་བློ་བཏང་གི་ཡོད་དེ་གང་ལྟར་ལན་བྷའི་ཌེན་གྱིས་ནི་གལ་རུ་བ། འོ་དེ་ཤུགས་ལ་གང་ལྟར་ཅིག་བྱས་ན་སང་ཉིན་གནངས་ཉིན་ཚོ་ཡང་དེ་འདྲ་གི་ཕ་ད་ཅིག་ཁ་ལོ་ད་ཅིག་ཆོག་མཆན་ཞིག་སྤྲད་ཡིན་པའི་ཚོད་དེ་རེད། ད་གནས་སྟངས་འདྲ་བོ་ཅིག་ཡོང་གི་འདུག་ད་ཡིན་ན་དེ་རེད་སྤྲད་ཀྱི་ཡིན་མིན་དེ་ད་ང་ཚོ་ད་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆ་ཆེར་ད་དེ་སྤྱིར་བཏང་ད་ང་ཚོ་ཁ་ཟེར་དེ་ད་ལྟ་ཨ་རི་གི་དེ་རིགས་ཆོག་མཆན་སྤྲད་སོང་ཨ་ནི་དེ་རིགས་གང་ལྟར་ཕེ་ད་ཅིག་རྒྱབ་སྐྱོར་བྱས་དེ་གང་ལྟར་ར་ཤི་ཡའི་གཞུང་ངོ་རྒོལ་ཡོད་སོང་ཨ་ནི་ངོ་རྒོལ་ཡོད་ཙམ་མ་ཡིན་པ་གང་ལྟར་ར་ཤི་ཡ་དེ་ལ་ཞིག་པའི་ཕེ་དེ་ད་དེ་ཁ་ལོ་ཡ་ལན་སོ་ར་ཡང་མིན་དེ་གང་ལྟར་ཕེ་ད་ཅིག་ཁས་ལེན་ཤུགས་ཆེ་བོ་ཞིག་སྤྲད་མེད་དེ་ཡང་ཕེ་ད་གསལ་བསྒྲགས་དེ་ད་ཁ་སང་དུ་བ་ཅིག་བྱས་ཚར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ ག་ཚོད་སང་ཉིན་གནངས་ཉིན་ཚོ་གང་ལྟར་ཨ་རི་གི་དེ་འདྲའི་ཆོག་མཆན་སྤྲད་ཡོད་ན་ཨ་ནི་དེ་ལ་གཞིགས་པའི་ད་ར་ཤི་ཡས་ག་རེ་རོགས་བྱེད་མིན་ད་དེ་ད་ང་ཚོ་ད་སང་ཉིན་གནངས་ཉིན་ཚོ་ལྟ་ཡ་རོགས་ཅིག་དེ་ཕྱི་ད་དེ་ཚོ་ཡང་དེ་མཉམ་དུ་ང་ཚོ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ཕལ་ཆེར་ད་དེ་འདི་མདང་དགོང་དང་དུ་ཁ་ད་དེ་སྤྱི་ཟླ་6་པའི་ཕལ་ཆེར་ད་ཚེས་ཁ་ད་དེ་སྤྱི་ཟླ་9་པའི་ཕལ་ཆེར་ད་ཚེས་10་11་ཚོ་ལ་ད་ཅིག་འགོ་བཙུགས་ཤག་ད་དེ་ད་འགོ་བཙུགས་པའི་ད་ང་ཚོ་དེ་ར་ཤི་ཡ་དང་ད་རྒྱ་ནག་གཉིས་པ་ལ་ད་ག་ད་མཚོ་དམག་གི་འདིར་ག་ད་དམག་སྦྱོང་ཤུགས་ཆེ་བོ་ཞེ་པོ་ཞིག་ག་ད་ཅིག་བྱས་ཤག་ད་ག་ད་ཁོ་གཉིས་མཉམ་རུབ་ཀྱི་ཐོག་ནས་ག་ད་ཅིག་བྱེད་འདི་བྱས་ཙམ་མ་ཡིན་པ་ད་ག་ད་ད་ལི་ད་ར་ཤི་ཡའི་མཚོ་དམག་གི་དམག་སྦྱོང་འདི་ད་ག་ད་གྲང་དམག་གི་རྗེས་ནི་དམག་སྦྱོང་ཤུགས་ཆེ་ཤོས་དེ་ཡིན་ལབ། ད་ད་དུ་ཞིག་ན་དཔེ་དེ་ཞེ་པོ་གཞི་རྒྱ་ཆེ་བོ་ཡོད། ད་གཞི་རྒྱ་ཆེ་བོ་ཡོད་དམ་མེད་དཔེར་ན་ང་ཚོ་དམག་སྦྱོང་ཞིག་ད་གི་ད་ང་ཚོ་ས་ཁུལ་མཚོ་ཡར་བ་འོ་དེ་ཡང་ད་དཔེ་དེ་མཚོ་འདྲ་མི་འདྲ་ཚང་མ་ན་བྱེད་ཡ། ད་དཔེར་ན་ང་ཚོ་དེ་ཞི་བདེ་རྒྱ་མཚོ་ན་དེ་དམག་སྦྱོང་བྱེད་ཡ་རེད། འདི་ང་ཚོ་ད་དེ་སྦལ་ཏིག་མཚོ་ན་དེ་དམག་སྦྱོང་བྱེད་ཡ་རེད། འདི་ད་དེ་མཚོ་ནག་པོ་ན་དམག་སྦྱོང་བྱེད་ཡ་རེད། འདི་ད་ཀེ་སི་པན་མཚོ་འདི་ཙམ་མ་ད་ཨར་ཊིག་མཚོ་རུ་འདི་ད་མཚོ་ཚང་མ་ལ་ད་དེ་གི་དམག་སྦྱོང་དེ་ཁོང་ཚོ་བྱས་སོང་ར། ཡང་མ་དེ་གི་དམག་སྦྱོང་ད་ད་བེ་ད་ཅིག་ཁོ་ག་ད་བེ་ད་ཅིག་ཆ་ཤས་ར་བ་ཅིག་ག་ད་ཅིག་གླེང་གི་རེད་བ། འོ་དེ་ཚོ་ལྟ་སྐབས་ད་ག་ད་ད་ལེ་ད་ར་ཤི་ཡའི་དམག་སྦྱོང་དེ་ཞེ་པོ་གཞི་རྒྱ་ཆེ་བོ་ཨ་ནི་ཞེ་པོ་ཞིག་ད་བེ་ད་ཅིག་རྒྱ་ཆེ་བོ་ར་བ་ཅིག་ག་ད་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ད་ལེ་ད་དེ་དམག་སྦྱོང་ནང་ལ་ད་ར་ཤི་ཡའི་ད་མཚོ་དམག་གི་དམག་མི་ཁྲི་དགུ་དེ་རིང་ལ་འཛུལ་ཞུགས་བྱས་ཡ། ད་ག་ད་དེ་དམག་སྦྱོང་བྱེད་རོགས། ད་དེ་དམག་མི་ཁྲི་དགུ་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་གྲུ་གཟིངས་འདྲ་མ་རེད། ད་གྲུ་གཟིངས་400། ཨ་ནི་དེ་མཉམ་དུ་ང་ཚོ་ད་དམག་གི་གནམ་གྲུ་རོགས་ཨེར་ཁ་རབ་ལབ་རོགས་འོ་དེ་འདྲ་125། ཨ་ནི་དེ་གི་མཉམ་ད་ག་ད་མཚོན་ཆ་འདྲ་མི་འདྲ་ག་བསྡོམས་པའི་7500་ད་ག་ད་ད་ལེ་དེ་དམག་སྦྱོང་ནང་ལ་ག་ད་ཁོང་ཚོ་བེད་སྤྱོད་བྱེད་ཀྱིན་ལ་རོགས་འོ་དེ་འདྲ་ག་ད་བེད་དམག་སྦྱོང་གཞི་རྒྱ་ཆེ་བོ་ཨ་ནི་དེ་འདྲ་ག་ད་དམག་སྦྱོང་དེ་ད་རྒྱ་ཆེ་བོ་རོགས་ཅིག་ག་ད་ཅིག་ཆགས་ད་རོགས་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ད་ལྟ་གི་དུས་ཚོད་ལ། ད་གང་ལྟར་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཡང་གང་ལྟར་ད་ནེ་ཊོ་ཡི་གང་ལྟར་ཕེབས་དཔུང་སྒྲིག་ཡ་ན་ནི་ཡང་མ་ཁོང་ཚོ་གང་ལྟར་ཕེབས་ད་ཅིག་གྲ་སྒྲིག་བྱས་པ་ནང་དེ་གང་ལྟར་ད་ཚུར་ཕྱོགས་དེ་ལ་གང་ལྟར་ད་དེ་ར་ཤི་ཡ་རྒྱ་ནག་ཨི་རན་ད་བྱང་ཀོ་རི་ཡ་ཁོང་ཚོ་ངོས་ནས་ཞེ་པོ་ཞིག་གང་ལྟར་ཕེབས་གྲ་སྒྲིག་བྱས་སོང་ཨ་ནི་ཞེ་པོ་ཞིག་གང་ལྟར་ད་ཅིག་དཔུང་སྒྲིག་ཡ་རོགས་ཅིག་གང་ལྟར་ཅིག་ཆགས་བསྡད་འདུག་ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་ད་མདང་དགོང་ད་གང་ལྟར་ད་དེ་ར་ཤི་ཡ་དེ་ལ་མཚོ་དམག་གི་དམག་སྦྱོང་ཤུགས་ཆེ་བོ་བྱེད་ཀྱི་གང་ལྟར་དམིགས་ཡུལ་ད་གང་ལྟར་ད་དེ་ཨ་རི་དང་ཨ་ནི་ཨ་རི་གི་འགོ་ཁྲིད་པའི་གང་ལྟར་མཐུན་ཕྱོགས་རྒྱལ་ཁབ་ཟེར་བ་ཡང་མ་གང་ལྟར་དེ་གི་ད་ཚོགས་པ་དེ་ཚོ་ནས་ཚུར་ད་གང་ལྟར་ར་ཤི་ཡ་ལ་གང་ལྟར་དཀའ་ངལ་ཅིག་མ་སྤྲད་ཆེད་དུ་ཨ་ནི་དེ་གི་དམག་སྦྱོང་དེ་བྱེད་ཀྱི་ཡིན་ལ་དེ་གང་ལྟར་སྐད་ཆ་པུ་ཏིན་ཁོ་རང་ངས་བཤད་འདུག་བ། ད་དེ་ཡང་དཔེར་ན་པུ་ཏིན་དེ་རིང་སྐད་ཆ་བཤད་ཙམ་མ་ཡིན་པ་གང་ལྟར་ད་དམག་སྦྱོང་བྱེད་ཀྱི་གང་ལྟར་རྒྱུ་མཚན་ཡང་སྤྲད་འདུག་ད་དེ་རྒྱུ་མཚན་དེ་ག་རེ་རེད། ད་དེ་གང་ལྟར་ད་ལྟ་གི་དུས་ལ་ད་ཨ་རི་ཡིན་ན་ད་གང་ལྟར་ཨ་རི་ཁོ་རང་ཡིན་དེ་ད་ང་ཚོ་ཁ་ཟེར་དེ་དམག་གི་སྒང་ནས་སྟོབས་ཤུགས་ཨ་ནི་ཆབ་སྲིད་སྒང་ནས་གང་ལྟར་བེད་ད་ཅིག་སྟོབས་ཤུགས་ཤོར་བ་འོ་དེ་གང་ལྟར་སྟོབས་ཤུགས་དེ་བེད་དེ་ད། གང་ལྟར་ད་འཛམ་གླིང་ཁྱོན་ཡོངས་ལ་གང་ལྟར་མུ་མཐུད་གནས་ཐུབ་པའི་ཟེར་བ་ཨ་ནི་མུ་མཐུད་གང་ལྟར་བེད་ད་ཅིག་ཉར་ཡས་ཀྱི་ཆེད་དུ་ཨ་ནི་ད་ལྟའི་ཆར་ད་ཨ་རི་གི་ནས་ད་བེད་དེ་ཐབས་ཤེས་ཚང་མ་བྱེད་འདུག་ལ། ད་ཐབས་ཤེས་ཚང་མ་བྱེད་འདུག་ལ་ཡ་ཤུགས་ལ་རྡོག་རྡོག་གང་ལྟར་ད་ཁ་ལོ་ང་ཚོ་དམག་གི་སྒང་ནས་བེད་དེ་ད་ཞེ་པོ་གྲ་སྒྲིག་བྱས་ཟེར་བ་ཨ་ནི་ཆབ་སྲིད་སྒང་ནས་གང་ལྟར་བེད་ད་ཅིག་ཁ་ལོ་ད་ང་ཚོ་གང་ལྟར་ད་ཅིག་ཐབས་ཇུས་མང་པོ་བཏིང་གི་ཡོད། དེ་འདྲའི་སྐད་ཆ་པུ་ཏིན་བཤད་ཀྱི་འདུག་ད་དེ་དཔེར་ན་དང་པོ་དེ་ལ་པུ་ཏིན་ག་རེ་ཟེར་ད་གང་ལྟར་ད་ལྟ་ཟེར་ལ་ཨ་རི་གི་ནས་གང་ལྟར་བེད་དེ་ཨེ་ཤི་ཡའི་ནང་ལ་གང་ལྟར་ད་ཨེ་ཤི་ཡ་ལ་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་རོགས་འོ་དེ་ཚོ་ནང་གང་ལྟར་བེད་ད། བེད་དེ་དམག་སྦྱོང་ཞེ་པོ་བྱས་ཟེར་བ། བར་ད་དཔེར་ན་གང་ལྟར་དམག་གི་ཞེ་པོ་གྲ་སྒྲིག་བྱས་ཟེར་བ། ཨ་ནི་དེ་དམག་གི་གྲ་སྒྲིག་བྱས་དེ་གི་ཁྲིད་ནས་ད་གང་ལྟར་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་གང་ལྟར་ཨ་རི་ཁོ་རང་གི་མཐུན་ཕྱོགས་རྒྱལ་ཁབ་ལྷོ་ཀོ་རི་ཡ། ཉི་ཧོང་། ཧྥི་ལི་པིན་ཁོ་ཚོ་ཡང་བེད་དེ་ག་རེ་ཟེར་ཁོ་ཚོ་གི་བདེ་འཇགས་ལ་གང་ལྟར་བསམ་བློ་མ་བཏང་གང་ལྟར་ཨ་རི་དེ་འདྲ་ཅིག་བྱེད་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་གང་ཚོ་དེ་ཡུ་རོབ་ཀྱི་ནང་ལ་ད་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་མང་པོ་ཞིག་ཡོད་རེད་བ། འོ་དེ་ཚོ་ལ་མ་ཚད་གང་ལྟར་ད་ལྟའི་ཆ་ལ་བེད་དེ་ཨ་རི་ཁོ་རང་གི་ཁེ་བཟང་དང་ཨ་རི་ཁོ་རང་གི་གང་ལྟར་ད་བེད་སྟོབས་ཤུགས་དེ་ཆེད་དུ་གང་ལྟར་ད་ཐབས་ཤེས་འདྲ་མ་འདྲ་ཚང་མ་ཅིག་གང་ལྟར་ཅིག་བྱེད་འདུག་ཟེར་བ། འོ་དེ་འདྲ་གི་གནས་སྟངས་ཆེ་ནི་རྒྱ་གང་ལྟར་མ་འོངས་པ་ར་ཤི་ཡ་ལ་གང་ལྟར་དཀའ་ངལ་ཅིག་འཕྲད་སྲིད་རེད། གང་ལྟར་མ་འོངས་པ་ར་ཤི་ཡ་ལ་འདི་རེད་ད་ཉེན་ཁ་ཅིག་སླེབས་སྲིད་རེད་བ། འོ་དེའི་ཉེན་ཁ་དེ་མ་སླེབས་ཆེད་དུ་ཨ་ནི་ད་ལྟ་ཚེ་ལ་ད་གང་ལྟར་དམག་སྦྱོང་བྱས་ཟེར་བ། ཨ་ནི་ད་ལྟ་ཚེ་ལ་ད་གྲ་སྒྲིག་དེ་བྱེད་ཀྱི་ཡོད་རེད་ལ། འདི་རེད་གང་ལྟར་བེད་ད་ཅིག་གསལ་བཤད་ཀྱི་བཟོ་འདྲ་འདི་རེད། འགྲེལ་བཤད་གང་ལྟར་པུ་ཏིན་ཡིན་ན་གང་ལྟར་ཅིག་བྱེད་འདུག་བ། འོ་དེའི་ཤུགས་ལ་ད་གང་ལྟར་ད་ལྟ་ཚེ་ལ། གང་ལྟར་ཕྱོགས་གཉིས་ཆ་དེ་ཞེ་པོ་ཞིག་གང་ལྟར་ད་དེ་མཁྲེགས་པོ་ཞིག་གང་ལ་གནས་ཡོད་ཟེར་བ། ཡང་མ་ཕྱོགས་གཉིས་ཆ་དེ་ཞེ་པོ་ཞིག་གང་ལྟར་གང་ལ་ཁ་ལོ་ད་དེ་འདྲའི་ད་གང་ལྟར་ད་ཅིག་ཏང་ཚོ་ཁ་ལོ་ད་གྱང་དང་མ་སོང་ན་བེད་དེ་ཞེ་པོ་ཞིག་གང་ལྟར་ཁ་ལོ་ཏང་ཚོ་ད་དེ་ལམ་པ་དེ་མ་སོང་ཐག་རིང་པོ་ཞེ་པོ་ཞིག་གང་ལྟར་ད་ཅིག་ལ་བ་གནས་དེ་དེ་རིང་གང་ལྟར་ད་ཅིག་གནས་སྟངས་བཟོ་འདྲ་ཅིག་ཆགས་ཏེ། དེ་ཕྱི་ད་དེ་ཉིན་དེ་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཚད་དེ་ད་ག་ད་ད་ལྟ་གི་དུས་ཚོད་ལ་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་ཕ་ད་ར་ཤི་ཡ་དང་ད་ལྟ་ར་ཤི་ཡ་དང་འབྲེལ་བ་གྱོང་ད་རྒྱལ་ཁབ་དུ་དང་ད་ཕ་དཔལ་འབྱོར་གྱི་ཉེས་པ་དང་ཞེ་པོ་ཞིག་གང་ལྟར་ཅིག་བཏང་གི་རེད་བ། འོ་དེ་དཔལ་འབྱོར་ཉེས་པ་བཏང་གི་ནང་དེ་ད་དེ་ལ་གང་ལྟར་ཕ་ཅིག་ཁས་ལེན་ཅིག་ལོ་ཟེར་བ། ཨ་ནི་དེ་ལ་ཕ་གང་ལྟར་ཏིག་ད་རྒོལ་ལན་འདྲ་བོ་ཞིག་སྤྲད་ཡས་ཆེད་དུ་ད་དེ་ད་མདང་དགོང་ད་ད་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡང་དེ་དེ་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱེད་ད་དེ་གང་ལྟར་ད་ལྟ་དེ་ལ་ད་ལྟ་ར་ཤི་ཡའི་དེ་རེད་ད་ང་ཚོ་ཀམ་པ་ནི་ཡང་ད་ར་ཤི་ཡའི་ཚོང་གཉེར་ཁང་དེ་ཚོ་གི་ངོས་ནས་ད་ད་ལྟ་དེ་ད་ལྟ་ར་ཤི་ཡ་ལ་ཡོད་རྒྱུ་དེ་རེད་ད་ང་ཚོ་རང་བྱུང་གི་ཐོན་ཁུངས་དེ་ད་ཡུ་རེ་ནེམ་དང་ ཊི་ཊེ་ནི་ཡམ་དང་ད་ནི་ཁལ་ལ་ཉེ་རུ་བ། འོ་དེ་ལས་དེ་ད་ཕ་ནུབ་ཕྱོགས་རྒྱལ་ཁབ་ལ་བཙོང་ཡ་མཚམས་བཞག་དགོས་ལོ། ད་དེ་ག་ད་ཐ་མ་བཀག་རུ་བ། འོ་དེ་ཤུ་ལ་ག་ད་ད་ལྟའི་ཆར་ནུབ་ཕྱོགས་རྒྱལ་ཁབ་ཀྱི་ཚུར་ད་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་བཏང་སོང་ར། ཨ་ནི་དཔལ་འབྱོར་དཀའ་ངལ་སྤྲད་པ་ནང་ལྟར་གྱི་ད་ག་ད་ར་ཤི་ཡས་ག་ད་ཕ་ཁོང་ཚོ་ལ་ད་ཅིག་དཀའ་ངལ་སྤྲད་སོང་ར། ཡིན་པ་ག་ཁོང་ཚོ་ལ་ཕ་ག་ད་ཅིག་ཁས་ལེན་ཅིག་སློག་ཡ་དེ་ག་ད་བས་ཐབས་ཤེས་འདྲ་བོ་ག་ད་ལྟའི་ཆར་བྱེད་དང་བྱེད་བཞིན་པའི་སྒང་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་ང་ཚོ་ད་ཁ་ས་དེ་ད་ལྟ་མཐའ་མ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་གང་ད་ད་ལྟ་གི་དེ་ད་འདི་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ད་ག་ད་སྔར་དང་མ་འདྲ་དེ་སོང་ད་འགྱུར་བ་ལོགས་ཀ་ཡ་མ་དེ་སོང་ད་ད་ཕེ་གནས་སྟངས་ལོགས་ཀ་ཞིག་གང་ལ་ཡར་རོ། ད་གང་ད་དེ་ད་ག་ད་བས་དེ་སྔོན་མ་དམག་དང་པོ་ཤོར་སའི་སྐབས་སུ་གང་ད་མི་མང་པོ་གི་བསམ་པའི་ཡུལ་ལ་མེད་རྒྱུ། མི་ཚང་མས་མི་མང་པོ་ཞེ་པོ་ཞིག་གང་ད་ད་དེ་དྲན་པའི་ཡུལ་ལ་མེད་རྒྱུ་དེ་རིགས་གང་ད་འགྱུར་བ་ད་ད་ལྟའི་ཆར་སླེབས་ཡོད་རེད་བ། ད་གང་ད་ར་ཤི་ཡའི་ས་ཁུལ་ལ་བཙན་འཛུལ་བྱས་ཙམ་མ་ཡིན་པ་གང་ད་ར་ཤི་ཡའི་ས་ཆ་དེ་ཟ་ཡོད་དེ་རིགས་གང་ད་ད་ཕེ་གནས་ཚུལ་དེ་འདྲ་བྱུང་རེད་བ། ཨ་ནི་དེ་བྱུང་ཡས་ཙམ་མ་ཡིན་པ་གང་ད་དེ་གི་གནས་ཚུལ་རྒྱབ་ལོགས་ལ་གང་ད་ཕེ་རོགས་སྐྱོར་བྱེད་མཁན་དེ་ད་གང་ད་ནུབ་ཕྱོགས་རྒྱལ་ཁབ་སོགས་ལ་ད་ནི་དེ་གང་ད་ནེ་ཊོ་དེ་འདྲ་ཡིན་པའི་དེ་རིགས་གང་ད་གནས་ཚུལ་མང་པོ་ཞེ་པོ་ཞིག་གང་ད་ཅིག་ཐོན་གྱི་རེད་བ། འོ་དེ་རིགས་ད་གནས་ཚུལ་ཐོན་པ་ལ་བརྟེན་བྱས་ད་ད་ངོ་དང་ཚོ་ར་ཤི་ཡའི་དེ་རིགས་ད་ང་ཚོ་མཐོ་རིམ་གྱི་འགོ་ཁྲིད་ཡམ་དེ་རིགས་ད་མཐོ་རིམ་དེ་རིགས་ད་ཆབ་སྲིད་པ་དང་ཚོ་དེ་ཧོ་སི་ད་དེ་སར་གོ་ཀ་རོ་ན་ལ་དེ་རིགས་ག་ད་མི་གལ་ཆེ་ཡམ་དེ་ཁོ་རང་ཕེ་ད་ར་ཤི་ཡ་ནས་ག་ད་སྐད་གྲགས་ཆེ་བོ་འདུག་བ། འོ་དེ་མི་དེ་ག་ནས་ད་དེ་ད་གང་ད་ཡུཀ་རེན་ནས་བཙལ་ཡོད་ད་ནུབ་ཕྱོགས་རྒྱལ་ཁབ་ལ་ཕར་སྡིགས་ར་ཤུགས་ཆེ་བོ་ཞིག་ག་རེ་དེ་ད་དེ་གང་ད་ད་ལྟ་དེ་ལ་ད་ར་ཤི་ཡ་ནས་ར་ཤི་ཡའི་ངོས་ནས་ཨ་ནི་རྡུལ་ཕྲན་མཚོན་ཆ་ད་གང་ད་བེད་སྤྱོད་བྱེད་རང་ད་བེད་སྤྱོད་བྱེད་ཀྱི་ལ་ད་གྲ་སྒྲིག་ཆེ་བོ་འདུག་ལ། གྲ་སྒྲིག་བྱས་ཙམ་མ་ཡིན་པ་ད་གང་ད་བེད་སྤྱོད་བྱེད་ཡིན་པའི་དེ་གང་ད་བས་གསལ་བསྒྲགས་ད་གང་ད་ད་དེ་ཆེ་བོ་ལ་ད་དེ་བྱེད་ཀྱི་ད་གང་ད་ད་ལྟ་དེ་ལ་ད་དེ་འདྲ་གི་གསལ་བསྒྲགས་བྱེད་ཀྱི་གནས་སྟངས་དེ་སླེབས་ཚར་ཤག་ལ། ད་གནས་སྟངས་དེ་ག་རེ་ད་གང་ད་ད་ལྟ་ར་ཤི་ཡའི་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་དེ་གང་ལ་ཁོང་ཚོ་བས་གང་ད་ད་ཅིག་དེའི་རྫས་ཀྱི་བཟོ་ར་ཡང་གང་ད་ཁོང་ཚོ་གི་ཆ་རྐྱེན་དེ་ག་རེ་སྤྲད་ད་དེ་གང་ད་ཕྱི་ལོགས་ཀྱི་རྒྱལ་ཁབ་ཅིག་ངོས་ནས་ར་ཤི་ཡའི་ས་ཆ་ཟ་ཡ་བཟོ་ར་ར་ཤི་ཡ་རང་ད་བས་དཀའ་ངལ་ཅིག་འཕྲད་སྐབས་སུ། ད་དཀའ་ངལ་དང་བས་དཀའ་ངལ་ཛ་དྲག་རུ་བ་འོ་དེ་འདྲ་འཕྲད་སྐབས་སུ་ཨ་ནི་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཀྱི་ཡིན་ལ་དེ་འདྲ་གང་ད་ཁོང་ཚོ་བས་ད་ཅིག་ཁོ་ར་ཤི་ཡའི་རྩ་ཁྲིམས་ནང་དེ་འདྲ་འདྲ་བོ་ཞིག་གང་ད་ཅིག་བྲིས་རུ་བ། འོ་དེ་བྲིས་པ་ནང་དེ་ད་གང་ད་ད་ལྟ་ཟེར་ལ་ཡུཀ་རེན་ངོས་ནས་ར་ཤི་ཡའི་ས་ཆ་ག་ལ་གང་འཚམ་ཟ་རུ་བ། དེ་ཟ་ཡ་ཙམ་མ་ཡིན་པ་ད་ད་ལྟའི་ཆར་མུ་མཐུད་ཟ་ཡ་དེ་གང་ད་བས་ཐབས་ཤེས་ཤིག་གང་ད་ཅིག་བྱེད་རུ་བ། ནི་དེ་ཙམ་མ་ཡིན་པ་གང་ད་ད་འདི་ད་ས་ཆ་ཟ་ཡ་དེ་རྒྱབ་ལོགས་ལ་བས་རོགས་པ་བྱེད་ནི་ད་ད་ནེ་ཊོ་དང་ད་ཨ་རི་དུ་ཁ་ཆར་བ། འོ་དེ་འདྲ་གང་ད་ད་གནས་སྟངས་ཀྱི་སྐབས་སུ་ད་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཀྱི་ཡིན་ལ་ནི་གསལ་བསྒྲགས་བྱས་ཏེ། གསལ་བསྒྲགས་བྱས་པ་ནི་ད་དེ་མ་འགྲིག་པ་གང་ཡང་མི་འདུག་ལ། ལོ་འོ་དེ་འདྲ་ག་ད་བས་ད་ཅིག་སྡིགས་ར་དེ་འདྲ་ག་ད་བས་ད་ཉེན་བརྡ་རུ་ག་ད་ད་ལྟའི་ཆར་བཏང་ཡ་འདྲ་བོ་ཅིག་ཆགས་དར་བ། འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་ག་ད་ད་ལྟ་དེ་ལ་ད་ལྟ་དེ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་བར་གྱི་དམག་ཡང་ད་ལྟ་ད་ར་ཤི་ཡ་དང་ད་ང་ཚོ་དེ་ནེ་ཊོ་ཡང་ད་ལྟ་ར་ཤི་ཡ་དང་ཨ་རི་བར་གྱི་ག་ད་རྙོག་དྲ་དང་གླེང་ག་ད་བས་དཀའ་རྙོག་ཅིག་རུ་བ། འོ་དེ་ག་ད་ཉི་མ་ཉི་མ་ག་ད་བས་དེ་ཛ་དྲག་རུ་ཚ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་དར། དེ་ཕྱི་ད་དེ་ང་ཚོ་ཁ་ས་དེ་ད་ལྟ་མཐའ་མ་ལ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་ད་དེ་ད་ལྟ་མདང་དགོང་ད་ཚོ་ད་དེ་ཨ་རི་དང་ད་ལྟ་ཡུ་རོབ་ཡིན་ན་པ་ད་ཨི་རན་ལ་སྐྱོན་བརྗོད་ཞེ་པོ་བྱས་སོང་། ད་དེ་ང་ཚོ་ཨི་རན་གྱི་ངོས་ནས་ད་ལྟ་ཨི་རན་གྱི་ཟས་རྒྱུ་དེར་ཏིག་ད་མཚོན་ཆ་ཞེད་སྣང་ཚོ་དང་ཚོ་དབྱིན་ཇི་སྐད་དུ་མ་སོང་ན་ད་ལྟ་བེ་ལི་སི་ཊིག་མི་སེལ་ལ་རུ་བ། འོ་དེ་ནས་ཀྱི་མཚོན་ཆ་རིགས་ག་ལ་གང་ཚང་པ་ད་ར་ཤི་ཡ་ལ་བཏང་གི་ཡོད། དེ་རིགས་གང་ད་བས་སྐྱོན་བརྗོད་མང་པོ་ཞེ་པོ་བྱས་རུ་བ། འོ་ད་དེ་གང་ད་ད་ལྟའི་ཆར་དེ་སྐྱོན་བརྗོད་བྱས་ཙམ་མ་ཡིན་པ་གང་ད་དེ་གི་བཏང་ཡ་དང་འབྲེལ་བའི་དོན་དེ་ལ་ཕ་གང་ད་ཁས་ལེན་དེ་ལ་ཕ་ཏིག་སང་ད་ཅིག་ཡ་ལན་དུ་སྤྲད་ཕྱིར་ད་ད་ད་ངོ་དོ་ད་ད་ཨ་རི་ཚོ་ངོས་ནས་ཕ་ད་དེ་ཨི་རན་གྱི་དེ་རེད་ད། ཁ་ལོ་དང་མཚོན་ཆ་དབོར་མཁན་གྱི་གྲུ་གཟིངས་བཟོ་ར་ཡང་མ་དེ་གི་གྲུ་གཟིངས་ཀྱི་བདག་པོ་དེ་ལ་ད་ཚོང་གཉེར་ཁང་ཁ་ཤས་ལ་ད་དཔལ་འབྱོར་གྱི་ཉེས་པ་ཞིག་གང་ད་ཅིག་བཏང་བྱས་ན་ཨ་རི་ཙམ་མ་ཡིན་པ་ད་ང་ཚོ་ཁ་ས་དེ་ད་དེ་ཡུ་རོབ་ནང་ལ་ཡོད་རྒྱུ་དེ་རེད། ད་དེ་ཧྥ་རན་སི་དང་འཇར་མ་ནི་དབྱིན་ཇི་རུ་བ། འོ་ཁོང་ཚོ་མཉམ་རུབ་ཀྱི་ཐོག་ནས་གང་ད་ཕ་ད་ཨི་རན་ལ་དེ་གང་ད་དཔལ་འབྱོར་ཉེས་པ་འདྲ་བོ་ཅིག་གང་ད་ཅིག་བཏང་ཞོར་ད་ཡིན་ན་གང་ད་ཁོང་ཚོ་དེ་གང་ད་དཔལ་འབྱོར་ཉེས་པ་ཞིག་བཏང་ཡིན་ན་དེ་ལ་གཞིགས་པའི་ཡང་དེ་ད་ཨི་རན་གྱིས་དེ་ལ་མགོ་སྒུར་བའི་ཚབ་ལ་དེ་ལ་ཕ་གང་ད་ཅིག་ཁས་ལེན་ཅིག་ལོག་ཡིན་པའི་བཟོ་ར་དེ་ལ་ཕ་གང་ད་ད་ཅིག་ཡ་ལན་ཅིག་སྤྲད་ཡོད་མེད་ཡང་དེ་འདྲས་གང་ད་ད་ཅིག་གསལ་ར་རོ་དང་པོ་དོ་ཅིག་བྱས། འོ་ལགས་སོ། ད་ང་ཚོ་ཁ་ས་དེ་དེ་རིང་ད་ལྟ་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་ཡིན་དེ་རིང་ད་ང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆ་ད་ད་དེ་ད་ད་མདང་དགོང་ད་ང་ཚོ་སྤྱི་ཟླ་9་པའི་ད་ད་ཚེས་11་གི་ཉིན་དེ་ལ་ད་ད་དེ་ད་ཨ་རི་གི་ནང་ད་ད་ལོ་ད་ཨ་རི་དེ་སྲིད་འཛིན་གྱི་དེ་འོས་བསྡུ་དེ་ད་འོས་མི་གཉིས་དེ་ད་ད་སྲིད་འཛིན་གྱི་འོས་བསྡུ་དང་འབྲེལ་ཡོད་དེ་ད་ཕེ་འབྲེལ་ཡོད་དེ་ད་བགྲོ་གླེང་དང་པོ་ཡང་དང་པོ་ཕེ་ཨ་རི་ནང་ད་ཅིག་བྱས་ར་བ། འོ་དེར་ས་ད་དེ་འདྲ་དེའི་དེ་ད་བགྲོ་གླེང་དེ་སྐོར་ལ་ནི་དེ་འདྲ་ཐུང་ཐུང་འགྲོ་ཤེས་ཅིག་ཆགས་བསྡད་ཤག་ད་དེ་འདྲ་དང་པོ་དེ་ད་ང་ཚོ་འདི་གང་ད་སྲིད་འཛིན་གྱི་དེ་ད་བགྲོ་གླེང་དང་པོ་ནང་ད་གང་ད་འདི་གང་ད་འོས་མི་གཉིས་ཆ་ངོས་ནས་གང་ད་ཕེ་ན་ད་ཅིག་སྐད་ཆ་བཤད་སྟངས་དང་ཨ་ནི་གང་ད་ཕེ་ན་གང་ད་ད་ཕན་ཚུན་བར་ལ་ཅིག་ད་ཅིག་འགྲན་བསྡུར་བཏང་སྟངས་སོགས་ལ་ཡང་གང་ད་ཕན་ཚུན་བར་ལ་ཕར་གང་ད་སྐྱོན་བརྗོད་ཞིག་བཏང་ཆོག་ར། འོ་དེ་ག་ལ་གང་ད་ད་ཅིག་ཁ་ལོ་ད་ང་ཚོ་ག་ལ་གང་འཚམ་ཡག་པོ་བྱུང་ཡོད་ཟེར་བ། ཡང་མ་ག་ལ་གང་འཚམ་བས་ད་ཅིག་ཚད་དང་ལྡན་པ་ཅིག་བྱུང་དེ་རེད། ཡང་བས་གང་ལྟར་ད་ཅིག་ཁ་ལོ་ད་ང་ཚོ་ གནས་ཚུལ་ཟེར་བ་ཨ་ནི་དེ་རིང་གང་ལྟར་ད་འགྲེལ་བཤད་བྱེད་མཁན་ག་ལ་གང་འཚམ་ད་མང་པོ་འདྲ་བོ་ཞིག་གང་ལྟར་ཅིག་ཡོང་གི་འདུག་ད་དེ་ཡང་ཅིག་ད་ང་ཚོ་ད་ལྟ་དེ་དཔེར་ན་སྔོན་མ་ད་ཨ་རིའི་སྲིད་འཛིན་བྷའི་ཌེན་དང་ད་ལྟ་དེ་ཁྲོམ་གཉིས་དེ་བགྲོ་གླེང་དང་པོ་བྱེད་སྐབས་སུ་མི་མང་པོ་གིས་ཕར་ལྟ་སྟངས་དེ་ཞེ་པོ་སྡུག་ཅག་བྱུང་ར། ད་གང་ལྟར་བས་དེ་ཆོ་མི་སྐྱོ་སྐད་ཆ་བཤད་འདུག་ལབ་ཡ་ར། ཡང་མ་གང་ལྟར་ཕར་ཚུར་མི་སྒེར་དང་སྒེར་ལ་སྐྱོན་བརྗོད་ཞེ་པོ་བྱས་དེ་འདྲ་གང་ལྟར་བས་ད་ཅིག་གླེང་སློང་མང་པོ་ཞེ་པོ་བྱུང་། ད་སྔོན་མ་བྱུང་ར། ཏོག་ཏོག་གང་ལྟར་ད་བས་དེ་བབ་འགལ་ས་དེ་ར་ད་གནད་དོན་གལ་ཆེ་བོ་གང་ལ་བགྲོ་གླེང་བྱེད་མ་བསྡད་སོང་ར། གནད་དོན་གལ་ཆེ་བོ་གང་ལ་གང་ལྟར་སྐད་ཆ་དེ་ར་གལ་བཤད་ཐུབ་ཡ་མེད་ཡོད་སོང་ར། ཨ་ནི་དེ་ལས་ལྡོག་ཏུ་གང་ལྟར་ཕན་ཚུན་ད་ཆོ་མི་སྐྱོ་སྐད་ཆ་བཤད་ཆོ་མི་སྐྱོ་གང་ལྟར་ད་སྐྱོན་བརྗོད་དེ་ར་བྱེད་ཀྱི་འདུག་ལབ་དེ་འདྲ་གང་ལྟར་བས་རྙོག་དྲ་མང་པོ་བྱུང་ར་བ། ཨ་ནི་དེ་ཙམ་མ་ཡིན་པ་ད་ཁ་སང་ད་ལྟ་དེ་ཨ་རིའི་སྲིད་འཛིན་བྷའི་ཌེན་དང་ད་ལྟ་ཁྲོམ་གཉིས་ཀྱི་བགྲོ་གླེང་འདི་སྒང་ལ་ཡང་བྷའི་ཌེན་གྱིས་ཆབ་མང་པོ་བསྐྱལ་སོང་ར། ཨ་ནི་བྷའི་ཌེན་ད་ག་དེ་སྐད་ཆ་བཤད་མ་ཐུབ་འགག་དེ་དེ་གང་ལྟར་བས་རྙོག་དྲ་མང་པོ་དེ་གང་ལྟར་བས་ད་འགྱུར་བ་མང་པོ་ཞིག་ལ་གཞིགས་བྱས་ཨ་ནི་བགྲོ་གླེང་དེ་ཞེ་དྲག་ཡག་པོ་བྱུང་མེད་སོང་ར། ཨ་ནི་ཞེ་དྲག་གང་ལྟར་མི་མང་གི་ལྟ་སྟངས་དེ་ཡག་པོ་ཞིག་གལ་ཅིག་བྱུང་ཡོད་མ་རེད་བ། འོ་དེ་ཚོ་ལ་བསྡུར་བ་ནི་ད་གང་ལྟར་ད་ངོ་ད་ལྟ་བགྲོ་གླེང་དེ་བས་དེ་ག་ལ་གང་འཚམ་ཡག་པོ་ཨ་ནི་ག་ལ་གང་འཚམ་བས་ད་ཅིག་ཚད་ལྡན་པ་འདྲ་བོ་ཞིག་གང་ལྟར་ཅིག་ཆ་བཞག་ན་དམིགས་སུ་བཀར་བྱས་ད་ད་ལེ་ད་མདང་དགོང་གི་བགྲོ་གླེང་ནང་ལ་ད་མི་མང་པོ་ཡིས་གང་ལྟར་བས་ད་ཅིག་དོགས་པ་ཟ་བསྡད་ས་ཡང་པར་མི་མང་པོས་གང་ལྟར་བས་ན་ཏིག་དང་ཚོ་དོ་སྣང་བྱེད་བསྡད་ས་དེ་ད་འདི་གང་ལྟར་ཨ་རི་གི་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་ངོས་ནས་ད་བགྲོ་གླེང་འདི་གང་འདྲ་བྱེད་ས་རེད། ཨ་ནི་མོ་གིས་གང་ལྟར་བས་སྐད་ཆ་གང་འདྲ་བཤད་ས་རེད། ཡང་མིན་ན་མོ་གིས་ཕར་ཌོ་ནལ་ཁྲོམ་ལ་ཁ་གཏད་དེ་གང་འདྲ་བཅག་ཐུབ་ས་རེད་ནས་གང་ལ་ག་ལ་ལ་འདི་གང་ལ་གང་ལྟར་བས་ད་མི་མང་པོ་ཞེ་པོ་དོ་སྣང་བྱས་ནི་ཞེ་པོ་ཞིག་ད་བས་ད་ཅིག་ལྟ་རྒྱལ་རོགས་གང་ལྟར་ཅིག་ཆར་བ་འོ་དེ་གང་ལྟར་ད་དོ་སྣང་བྱེད་དགོས་སོ། ཨ་ནི་དེ་གང་ལྟར་ལྟ་རྒྱལ་བ་ཆགས་ནང་ད་གང་ལྟར་ད་མདང་དགོང་གང་ལྟར་ཀ་མ་ལ་ཧེ་རིས་ངོས་ནས་བས་ད་ཅིག་ཞེ་པོ་ཡག་པོ་བྱས་སོང་ར། ཨ་ནི་ཞེ་པོ་གང་ལྟར་ཚད་དང་ལྡན་པ་བྱས་དེ་རིང་གང་ལྟར་བས་འགྲེལ་བཤད་བྱེད་ཀྱི་ཡོད། ད་དེ་ང་ཚོ་བས་དེ་ཁ་ལོ་ད་བས་དེ་ཡག་ཤོས་དེ་བྱེད་ཐུབ་མེད་ཡོད་ན་གང་ལྟར་བས་དེ་ད་གང་ལྟར་ཡག་པོ་བྱས་ཤེས་ལ་རེད་བ། འོ་དེ་འདྲ་གང་ལྟར་བས་ད་ཅིག་འགྲེལ་བཤད་བྱས་ན་དེ་འདྲ་ཙམ་མ་ཡིན་པ་ད་གང་ལྟར་གནས་ཚུལ་མང་པོ་ལྟ་ཡ་སོང་ར། ཡང་གང་ལྟར་ད་དེ་གནས་ཚུལ་དབྱེ་ཞིབ་པ་མང་པོས་གང་ལྟར་བས་ད་ཕྱོགས་བསྡོམས་རྒྱག་སྟངས་ལྟ་ཡི་སྐབས་སུ་མདང་དགོང་གང་ལྟར་བགྲོ་གླེང་ནང་ལ་ཨ་ནི་ཨ་རི་གི་སྲིད་འཛིན་ཟུར་པ་ཌོ་ནལ་ཁྲོམ་ལས་ཨ་རི་གི་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་ཀྱིས་ཡག་ག་བྱས་ཤེས་ལ་ད། ད་དེ་ཡང་དཔེར་ན་དེ་བགྲོ་གླེང་བྱེད་སྐབས་སུ་གང་ལྟར་ཕན་ཚུན་གཉིས་བར་ལ་རྣམ་འགྱུར་བསྟན་སྟངས་ཕན་ཚུན་གཉིས་བར་ལ་གང་ལྟར་བས་ད་ཅིག་སྐྱོན་བརྗོད་བྱེད་སྐབས་སུ་ཨ་ནི་གདོང་པ་གི་གང་ལྟར་བས་འཁྱེར་སྟངས་གང་ལྟར་བས་ད་ཅིག་གཟུགས་པོ་འཁྱེར་སྟངས་མང་པོ་རོ་འོ་དེ་ཚོ་ཚང་མ་ལྟ་ཡི་སྐབས་སུ་ཀ་མ་ལ་ཧེ་རིས་ཡག་བྱེད་འདུག་ལ། ད་དེ་ཡང་དཔེར་ན་ད་ལྟ་ཌོ་ནལ་ཁྲོམ་གྱིས་ན་ད་ཚུར་གང་ལྟར་ཀ་མ་ལ་ཧེ་རིས་ལ་ཅིག་སྐྱོན་བརྗོད་བྱས་སོང་ར། ཡང་མ་དེས་སྐད་ཆ་ཁྱེར་སོང་ལབ་ཡི་སྐབས་སུ་ཨ་ནི་བས་དེ་ཀ་མ་ལ་ཧེ་རིས་ད་གདོང་པ་དམར་པོ་ཆགས་སོང་ད་དེ་འདྲ་འགྱུར་བ་ད་གདོང་པ་དམར་པོ་ད་ཆ་མ་གང་ལྟར་ད་དེ་ད་ཅིག་བས་དེ་ཧོབ་ཏེ་འགྱུར་བ་དེ་འགྲོ་ཡ་ག་ཡ་མ་ཡིན་པ་བས་སྤྱིར་བཏང་ད་ང་ཚོ་ཨིན་ཇི་སྐད་ནང་མ་སོང་ནོར་མལ་ལབ་རོ། ད་བས་དེ་ཞེ་པོ་ཅིག་གང་ལྟར་ད་ཅིག་ཚད་མཐོ་པོ་ཅིག་གང་ལྟར་བསྡད་སོང་ར། ཡང་མ་ན་གང་ལྟར་ཕར་ད་ཅིག་ཌོ་ནལ་ཁྲོམ་ལ་བས་དེ་ཕར་ཁ་གཏད་བཅག་ད་དེ་ཚོ་སྐབས་སུ་བས་དེ་ཅིག་བས་དེ་ཚད་དང་ལྡན་པ་ལྟར་བྱེད་འདུག་ལ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ང་ཚོ་ཁ་ཟེར་དེ་ད་ལྟ་གནད་དོན་ཅིག་སྒང་ལ་བབས་བྱས་ཨ་ནི་ད་དེ་ཀ་མ་ལ་ཧེ་རིས་བས་ད་སྐད་ཆ་བཤད་སོང་ར། ཨ་ནི་དམིགས་སུ་བཀར་བྱས་ད་དེ་གི་གནད་དོན་འདི་སྒང་ལ་ཌོ་ནལ་ཁྲོམ་དང་ཨ་ནི་ཀ་མ་ལ་ཧེ་རིས་གཉིས་པས་གང་ལྟར་ད་ཅིག་ཕན་ཚུན་བར་ལ་གླེང་སློང་བྱས་ཕན་ཚུན་བར་ལ་དེ་ལྟར་ང་ཚོ་ཁ་ཟེར་དེ་རྩོད་པ་དེར་ཐུག་ཡི་སྐབས་སུ་ཨ་ནི་བས་དེ་ཀ་མ་ལ་ཧེ་རིས་ཞེ་པོ་ཞིག་དེ་སྒང་ལ་དོ་སྣང་བྱས་ཨ་ནི་ཞེ་པོ་ཞིག་དེ་སྒང་ལ་བས་དེ་ནན་ཏན་བྱས་ནས་གང་ལྟར་སྐད་ཆ་བཤད་དེར་ཐུག་འདུག་ལ་རེད་བ། འོ་དེར་སོང་ཙང་གང་ལྟར་མདང་དགོང་དེ་ལྟར་བགྲོ་གླེང་དང་ཏིག་ཙམ་ད་ཀ་མ་ལ་ཧེ་རིས་ཀྱིས་ཡག་ག་བྱས་ཡོད་དེ་རེད། གནས་ཚུལ་མང་པོ་ཐོན་གྱི་རེད་བ། འོ་དེ་ར་སོང་ཙང་དེའི་གང་ལྟར་ཏིག་ཙམ་བས་དེ་ཡང་ད་མི་མང་པོ་ཧང་སང་གི་རེད་ཟེར་ཡ་ལ། ད་དེ་ཡང་ཁ་ས་དེ་ད་མདང་དགོང་གི་བགྲོ་གླེང་དེ་མ་བྱས་སྔོན་ལ་གང་ལྟར་མི་མང་པོས་དེ་ར་གང་ལྟར་བས་ཚོད་དཔག་བྱེད་རོགས། ད་གང་ལྟར་ཌོ་ནལ་ཁྲོམ་འདྲ་བོ་བྱས་ན་བགྲོ་གླེང་མང་པོ་བྱས་ན་སླེབས་རོགས། ཨ་ནི་བགྲོ་གླེང་མང་པོ་བྱས་ཙམ་མ་ཡིན་པ་ག་ལ་གང་འཚམ་ཧམ་པ་ཆེ་བོ་ཡོད་བ། ཨ་ནི་ག་ལ་གང་འཚམ་ད་རྫུན་མ་བཤད་ལ་ཏིག་གང་ལྟར་ཉམས་མྱོང་ཡོད་དེ་རིགས་གང་ལྟར་མི་ཅིག་ལ་བརྩི་ཡོད་རེད་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་འཕྲད་ནས་ཨ་ནི་ཀ་མ་ལ་ཧེ་རིས་ངོས་ནས་ད་ཌོ་ནལ་ཁྲོམ་ཁ་གཏད་བཅག་ཐུབ་ཀྱི་མེད་པའི་བཟོ་འདྲ། ཨ་ནི་ཁ་གཏད་བཅག་ཐུབ་ཀྱི་མ་ལ་ཡིན་དེ་གང་ལྟར་བས་ཚོད་དཔག་མང་པོ་ཞིག་ནས་བྱུང་རེད་བ། འོ་དེ་བྱུང་བ་ནང་དེ་གང་དེ་དང་མ་འདྲ་བ་དེ་གང་ལྟར་བས་ད་ཁོ་ལོགས་ཀ་བྱུང་བ་སོང་ཙང་འདི་དེ་གང་ལྟར་ཧང་སང་གི་རོ་གང་ལྟར་ཅིག་ཟེར་བྱས་ནི་ཧང་སང་ཡ་ཙམ་མ་ཡིན་པ་དཔེར་ན་འདི་ཁ་ས་ད་མདང་དགོང་གི་བགྲོ་གླེང་དེ་ག་ལ་གང་འཚམ་ད་ཅིག་ཡག་པོ་ག་ལ་གང་འཚམ་ཚགས་ཚུད་རོ་གང་ལྟར་ཅིག་འགྲོ་རོ། འོ་དེ་འགྲོ་བ་ལ་བརྟེན་བྱས་ད་ལྟ་དེ་ད་ལྟ་ཨ་རི་གི་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་ངོས་ནས་ད་བགྲོ་གླེང་གཉིས་པ་དེ་བྱེད་ལ་བས་དད་པ་ཡོད་ལ། དོ་བྱས་ན་ད་བདུན་ཕྲག་རྗེས་མ་ནང་ད་བགྲོ་གླེང་གཉིས་པ་དེ་བྱས་ན་འགྲིག་གི་ལ་རེད་བ། འོ་དེ་ཚོའི་གང་ལྟར་ད་གདེང་ཚོད་སླེབས་སོང་ར། ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར་ཡག་པོ་བྱས་ཡོད་དེ་གང་ལྟར་བས་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ར། འདི་ཡིན་འདི་ད་ང་ཚོ་ཁ་ཚ་འདི་ད་ལྟ་ད་ཧོ་ད་ལྟ་བགྲོ་གླེང་འདི་བྱས་ཚར་རེད་རྗེས་ལ་ད་སྤྱིར་བཏང་ད་ཕྱོགས་གཉིས་ཆར་གྱི་ནས་གང་ལྟར་ད་ཕྱོགས་གཉིས་ཆར་ལ་གང་ལྟར་བས་རྒྱལ་ཁ་ཐོབ་སོང་ན་འདི་རེད་གང་ལྟར་བས་ད་ཅིག་གསལ་བསྒྲགས་སོང་ཅི་ད་དེ་དཔེར་ན་ང་ཚོ་ད་ཨ་རི་གི་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲོམ་ཁོ་རང་ལ་ཆ་ན་ད་ལན་བགྲོ་གླེང་ནང་ལ་ཁོ་རང་ལ་རྒྱལ་ཁ་ཐོབ་ཡོད་ས། རྒྱལ་ཁ་ཐོབ་ཡ་ཙམ་མ་ཡིན་པ་གང་ལྟར་ཁོ་རང་ཡིན་པའི་བགྲོ་གླེང་ཡག་ཤོས་དེ་ད་གང་ལྟར་མདང་དགོང་བྱས་ཡིན། ད་གང་ལྟར་ད་ལན་འདི་ལ་གང་ལྟར་ཅིག་བྱས་ཟེར་བ། འོ་དེ་འདྲའི་གང་ལྟར་ཁོ་རང་བས་གསལ་བསྒྲགས་ཅིག་གང་ལྟར་ཅིག་གཞན་འདི་ཡིན་ད་ང་ཚོ་འདི་ག་ས་ད་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲོམ་གྱིས་དེ་གསལ་བསྒྲགས་བྱས་ཙམ་མ་ཡིན་པ་དེ་ཡིན་ད་ད་ཚོགས་ཆུང་དེ་ལ་ཨ་ནི་ཨ་རི་གི་ད་ལྟ་གི་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་ཀྱིས་ད་ག་རང་ལ་ཡིན་ད་གང་ལྟར་མོ་རང་ལ་རྒྱལ་ཁ་ཐོབ་ཡོད་ཟེར་བ། ཨ་ནི་རྒྱལ་ཁ་ཐོབ་ཡ་ཙམ་མ་ཡིན་པ་ད་རུང་མགོ་ནས་བགྲོ་གླེང་བྱེད་ལ་མོ་ལ་དད་པ་མོ་ལ་གང་ལྟར་བས་ད་གདེང་ཚོད་དང་སྤོབས་པ་དེ་ཡོད་ལ་འདི་གང་ལྟར་མོ་རང་ད་ཅིག་གསལ་བསྒྲགས་སོགས་དང་ཡང་དེ་འདྲའི་གང་ལྟར་བས་ད་ཅིག་ཁྱབ་བསྒྲགས་སོགས་གང་ལྟར་ཅིག་བྱེད་རོགས་བ། འོ་དེ་ལྟ་ཡི་སྐབས་སུ་གང་ལྟར་ད་མདང་དགོང་བགྲོ་གླེང་ནང་ལ་ ཕྱོགས་གཉིས་ཆར་གང་ལྟར་བས་ད་ཅིག་རྒྱལ་ཁ་ཞིག་ཐོབ་ཡོད་དེ་གང་ལྟར་བས་ད་ཅིག་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱས་འདུག་ད་ཡིན་ན་ང་ཚོ་ངའི་གནས་ཚུལ་ད་གང་ལྟར་ཁོ་གནས་ཚུལ་དབྱེ་ཞིབ་པ་དང་དེ་རེད། ད་ཆབ་སྲིད་དཔྱད་པ་ཞིག་ནས་གང་ལྟར་བས་འགྲེལ་བཤད་ག་རེ་ཀྱང་ཁོ་ཚོ་གང་ལྟར་བས་ད་ཅིག་ང་ཚོ་ཁ་ལོ་ད་དེ་རེད་ཉམས་ཞིབ་བྱས་ཀྱི་སྐད་ཆ་ག་རེ་བཤད་མ་བཤད་ལྟ་ཡ་གཅིག་པུ་མ་ཡིན་པ། ཨ་ནི་ང་ཚོ་རང་གིས་ད་གང་ལྟར་ཁོ་གཉིས་ཀྱི་བགྲོ་གླེང་བྱེད་སྐབས་སུ་སྐད་ཆ་ག་རེ་བཤད་འདུག་ཨ་ནི་སྐད་ཆ་གི་བཤད་སྟངས། སྐད་ཆ་བཤད་སྐབས་སུ་རྣམ་འགྱུར་བསྟན་སྟངས། སྐད་ཆ་བཤད་སྟངས་སྐབས་སུ་ད་གཟུགས་པོ་འཁྱེར་སྟངས། ལག་པ་གཡུག་སྟངས་ཚང་མ་ང་ཚོ་ལྟ་ཡ་ཡོད་རེད་བ། འོ་དེ་ལྟ་ཡའི་སྐབས་སུ་གང་ལྟར་ད་མདང་དགོང་ཀ་མ་ལ་ཧེ་རི་སི་ངོས་ནས་གང་ལྟར་ད་དེ་ག་ལ་གང་འཚམ་ད་ཡག་པོ་འདྲ་བོ་ཞིག་གང་ལྟར་བྱས་ཤག་དེ་ལས་ལྡོག་སྟེ་རྦད་དེ་ཌོ་ནལ་ཊམ་དེ་རྦད་དེ་གཉའ་ཞུམ་བསྡད་སོང་། དེ་དཔའ་ཞུམ་བསྡད་སོང་། དེ་འདྲས་ང་རང་ཡིན་ད་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་དང་པོ་ཅིག་མཐོང་སོང་རོ། ད་གང་ལྟར་ག་རེ་མ་གང་ལྟར་ད་མདང་དགོང་བགྲོ་གླེང་ནང་ལ་ཨ་ནི་དེ་འདྲས་གང་ལྟར་བས་ད་ཅིག་གནས་སྟངས་སོགས་ཅིག་གང་ལྟར་ཅིག་བྱུང་ཤག་རོ། ཨ་ནི་ད་དེ་ཡིན་ད་མདང་དགོང་ད་ཨ་རི་གི་སྲིད་འཛིན་དེ་ད་བགྲོ་གླེང་དང་པོ་ནང་ལ་ད་དེ་སྲིད་འཛིན་འོས་མི་གཉིས་ཀྱིས་དེ་གང་ལྟར་བས་ད་ཅིག་བགྲོ་གླེང་བྱེད་ས་ཡང་མ་དེ་གང་ལྟར་བས་ད་ཅིག་གླེང་སློང་རྩོད་པ་རྒྱག་ས་དེ་ད་གནད་དོན་གལ་ཆེ་ད་དྲུག་ཅིག་ལྔ་དྲུག་ཅིག་ཡོད་རེད་རོ། ད་དེ་ང་ཚོ་དེ་གནད་དོན་དང་པོ་དེ་ད་དེ་གང་ལྟར་རྒྱལ་ཁབ་ག་བ་ན་ཡོད་རོ། ད་གང་ལྟར་དེ་དཔལ་འབྱོར་གྱི་གནས་སྟངས་ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཨ་རི་གི་ནང་ལ་ད་ཟས་སོང་གི་གོང་དེ་ཞེ་པོ་འཕར་རེད་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་དེ་ཨ་རི་ནང་ལ་གི་མི་མང་མང་པོ་གང་ལྟར་དཔལ་འབྱོར་དང་ད་དཀའ་ངལ་འཕྲད་ཀྱི་ཡོད། དེ་གང་ལྟར་བས་ད་རྙོག་དྲ་མང་པོ་ཞེ་པོ་ཞིག་གང་ལྟར་ཡོང་གི་རེད་བ། འོ་དེ་སོང་ད་གང་ལྟར་དེ་ད་དཔལ་འབྱོར་གྱི་དེ་གང་ལྟར་ད་དེ་དཀའ་ངལ་ཡང་གང་ལྟར་དཔལ་འབྱོར་གྱི་གནད་དོན་དེ་གང་ལྟར་ཁོ་གཉིས་གང་ལྟར་བས་ད་བགྲོ་གླེང་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བྱས་རེད་བ། འོ་དེ་གི་བགྲོ་གླེང་དེ་གང་ལྟར་ད་གང་ལྟར་ཁ་ས་དེ་ད་ལྟ་དེ་ཐད་ཀར་གང་ལྟར་རྒྱ་ནག་དང་འབྲེལ་བའི་གང་ལྟར་བས་གླེང་སློང་མང་པོ་ཞེ་པོ་ཞིག་གང་ལྟར་བྱུང་ཤག་འོ་དེར་སོང་ད་གང་ལྟར་དང་པོ་དེ་ལ་དཔལ་འབྱོར་སྒང་ལ་ཨ་ནི་ཁོ་གཉིས་དེ་གང་ལྟར་བས་གླེང་སློང་ཤུགས་ཆེ་བོ་ཞིག་གང་ལྟར་བྱས། ཨ་ནི་ད་ང་ཚོ་གནད་དོན་གཉིས་པ་དེ་ད་ང་ཚོ་ཁ་ས་དེ་ད་ས་མཚམས་ཀྱི་རྙོག་དྲ། ད་ས་མཚམས་རྙོག་དྲ་ལབ་ཡི་སྐབས་སུ་ད་ང་ཚོ་དབྱིན་ཇི་སྐད་ནང་བོ་ཌར་ལབ་པ། ད་ང་ཚོ་དེ་ད་མེག་སི་ཀོ་དང་དེ་ད་དེ་ཨ་རི་གཉིས་བར་དེ་རེད་ས་མཚམས་ཀྱི་རྙོག་དྲ་ཅིག་བ། འོ་དེའི་སྒང་ལ་གང་ལྟར་ཁོ་གཉིས་བས་ད་ཡང་གླེང་སློང་ཞེ་པོ་བྱས་སོང་། ཡང་དེའི་སྒང་ལ་གང་ལྟར་ཁོ་གཉིས་བས་ཞེ་པོ་ཞིག་གང་ལྟར་བགྲོ་གླེང་བྱས་འདྲ་བོ་ཅིག་ཆགས་ཤག་ཨ་ནི་ད་ཉིན་ཁ་ས་ད་སྤྱི་བཏང་ད་དེ་གི་གནད་དོན་ཚོ་སྒང་ལ་ཨ་ནི་ཕྱོགས་གཉིས་ཆ་གང་ལྟར་ད་ཕྱོགས་གཉིས་ཆ་གི་བསམ་ཚུལ། ཨ་ནི་ཕྱོགས་གཉིས་ཆ་གང་ལྟར་ད་མ་འོངས་པ་གང་ལྟར་སྲིད་འཛིན་ཆགས་ན་དེའི་སྒང་ལ་འཆར་གཞི་ག་རེ་ཡོད། དེའི་སྒང་ལ་གང་ལྟར་བས་ད་ཅིག་གང་ལྟར་བས་ད་ཅིག་གྲ་སྒྲིག་ག་རེ་བྱེད་ཡིན་པ་ལ་ད་སྐད་ཆ་མང་པོ་ཞེ་པོ་བཤད་ཤག་རེད་བ། འོ་ད་ཡིན་ན་དེ་ཚོ་ཚང་མ་གང་ལྟར་དེ་ཅིག་གས་བཤད་དགོས་མ་ཡོད་པ་ཅིག་ག་རེ་བཤད་ད། བཤད་དགོས་མ་བྱུང་བ་ཞིག་ག་རེ་ཡང་མ་ཡང་འདི་ཚང་མ་བཤད་བསྡད་ན་ཡང་ཁོ་དེ་ཚོའི་གས་བཏང་ས་མ་རེད་བ། འོ་ལྟར་སོང་དེ་ཚོ་སྒང་ལ་ད་ཁོ་ཐུང་ཐུང་ཅིག་ཕལ་ཆེར་ད་ཅིག་འགྲིག་གི་རེད་བསམ་བ། འོ་ཨ་ནི་དེ་ནོ་ཁ་ཚ་དེ་དེ་འདྲ་དེ་གཉིས་པ་ད་ང་ཚོ་ས་མཚམས་ཅིག་ཨ་ནི་གསུམ་པ་དེ་ད་ང་ཚོ་ཨེ་བོར་ཤན། ཨེ་བོར་ཤན་རོགས་བྱས་ན་ད་དེ་གང་ལྟར་ད་ཨ་རི་གི་ནང་ལ་ཡོད་རྒྱུ་ད་ང་ཚོ་དེ་བུ་མོ་མང་པོ་ཞིག་ན་སྤུ་གུ་ལྐོག་བསད་ཆོག་ཨ་ནི་སྤུ་གུ་བཀོག་ཆོག་གི་མེད་ཟེར་བ། ཡང་མ་གང་ལྟར་སྤུ་གུ་ད་ཅིག་ཁ་ལོ་ད་ཅིག་བསད་ཆོག་མེད་དེ་རེད། གང་ལྟར་བས་ད་ཅིག་ཁྲིམས་ཅིག་ཨེ་མ་ད་ཨ་རི་ད་རྩ་ཁྲིམས་ནང་ལ་ཁ་ལ་ད་ཨ་རི་གྲོས་ཚོགས་ནང་ལ་ཁུར་ཡ་དེ་རེད། གང་ལྟར་བས་ད་ཅིག་རྙོག་དྲ་ཡང་མ་དེ་རེད། གང་ལྟར་བས་ད་ཅིག་འགྱུར་བ་ཞིག་གང་ལྟར་སྔོན་མ་སླེབས་རེད་བ། འོ་ལྟར་སོང་ད་གང་ལྟར་འདི་ད་ཨེ་བོར་ཤན་འདི་སྒང་ལ་གང་ལྟར་ཁོ་གཉིས་ཡང་བས་ད་རྩོད་གླེང་ཞེ་པོ་ཐུག་ཡ་ཟེར་བ། ཨ་ནི་ཞེ་པོ་ཞིག་གང་ལྟར་བས་ད་ཅིག་ཕར་ཞིག་གང་ལྟར་བགྲོ་གླེང་ཐུག་ཡ་འདྲ་བོ་ཅིག་ཆགས་བསྡད། ཨ་ནི་དེ་ད་ང་ཚོ་བཞི་པ་ད་འདི་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྒང་ལ་གང་ལྟར་ཁོ་གཉིས་བས་ཡང་གླེང་སློང་མང་པོ་བྱས་ཡང་མ་གང་ལྟར་དེ་སྒང་ལ་ཞེ་པོ་ཅིག་རྙོག་དྲ་ཡོང་བ་འདྲ་བོ་ཅིག་ཆགས་བསྡད། ཨ་ནི་དེ་ནི་ང་ཚོ་ད་འདི་ལྔ་པ་དེ་ད་འདི་ཨི་ཟི་རལ་དང་ཨ་ནི་ད་ཧ་མ་སི་གཉིས་བར་གྱི་ད་རྙོག་དྲ་དེ་སྒང་ལ་ཆགས་ཡོད་རེད་བ། འོ་དེར་སོང་ད་གང་ལྟར་ད་རེས་ད་ཨ་རི་གི་སྲིད་འཛིན་གྱི་བགྲོ་གླེང་ནང་ལ་གང་ལྟར་བས་ད་གནད་དོན་མང་པོ་གནད་དོན་འདྲ་མི་འདྲ་མང་པོ་ཡོད་ན་ད་གང་ལྟར་གལ་ཆེ་བོ་ད་གང་ལྟར་དེ་གི་ད་ལྔ་དྲུག་དེ་ཆགས་ཡོད་རེད། དང་པོ་དེ་དཔལ་འབྱོར། གཉིས་པ་དེ་ས་མཚམས། གསུམ་པ་དེ་ཨེ་བོར་ཤན། བཞི་པ་དེ་ཡུཀ་རེན་དང་ར་ཤི་ཡ་དམག་ལྔ་པ་དེ་ཨི་ཟི་རལ་དང་ད་ཧ་མ་སི་རྙོག་དྲ་རེད་བ། འོ་དེའི་སྒང་ལ་གང་ལྟར་ཁོ་གཉིས་བས་གླེང་སློང་གླེང་སློང་ཙམ་མ་ཡིན་པ་ད་གང་ལྟར་ཁོ་གཉིས་སུ་སྲིད་འཛིན་ཆགས་ཡོད་ན་ཨ་ནི་ཁོ་གཉིས་ཀྱི་ཐོག་མའི་གི་དེར་ད་ང་ཚོ་བས་འཆར་གཞི་ཨ་ནི་ཐོག་མའི་གང་ལྟར་ད་ལས་འཆར་གལ་ཆེ་བོ་གང་ལྟར་དེ་ཚོ་གང་ལྟར་ད་བྱེད་མི་དེ་རེད་ད། ད་ཅིག་བགྲོ་གླེང་འདྲ་གང་ལྟར་མདང་དགོང་འདྲ་གང་ལྟར་ཅིག་བྱས་རེད་བ། འོ་ད་ཚོ་ད་གང་ལྟར་རྡོག་རྡོག་གང་ལྟར་མ་འོངས་པ་ཁོ་གཉིས་སྲིད་འཛིན་སུ་ཆགས་ན་མ་ཆགས་ད་གང་ལྟར་ཁོ་གཉིས་ཀྱི་ནས་ད་དེ་ཚོ་གང་ལ་ག་རེ་བྱེད་ཐུབ་ད་འདི་ང་ཚོ་ཅིག་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་རོ། ད་གང་ལྟར་རྡོག་རྡོག་ག་རེ་མིན་ན་གང་ལྟར་ད་འདི་ད་མདང་དགོང་གང་ལྟར་ཁོ་གཉིས་བགྲོ་གླེང་དང་དེ་རིང་གང་ལྟར་སྐད་ཆ་འདྲ་བོ་ཅིག་བཤད་ན་དེ་ད་ལྟ་ང་ཚོ་བགྲོ་གླེང་སྐད་ཆ་ནང་དཔེར་ན་ང་ཚོ་སྡོམ་ཚིག་འདྲ་བོ་ཅིག་ན་དཔལ་འབྱོར་གྱི་དེ་རེད། ད་གང་ལྟར་བས་བགྲོ་གླེང་དེ་སླེབས་སྐབས་སུ་ཏིག་ཌོ་ནལ་ཊམ་ལ་རྒྱལ་ཁ་ཞིག་ཐོབ་པའི་དེ་ཡང་བས་འགྲེལ་བཤད་བྱེད་ཡ་གང་ལྟར་ད་འདི་དཔལ་འབྱོར་གྱི་དེ་སླེབས་སྐབས་སུ་གང་ལྟར་ཌོ་ནལ་ཊམ་གྱི་ངོས་ནས་བས་དེ་རྒྱ་ནག་ཞེ་པོ་བཀག་རེད། རྒྱ་ནག་གང་ལྟར་ཞེ་པོ་བྱས་ཡོད་དེ་རེད། གང་ལྟར་བས་ད་ཅིག་གནས་སྟངས་ཅིག་སྤྲད་ནས་ད་འདི་གང་ལྟར་ད་དེ་གི་སྐབས་སུ་ཌོ་ནལ་ཊམ་ལ་ད་ཅིག་རྒྱལ་ཁ་ཐོབ་པའི་ཡང་དེ་རེད་སྐད་ཆ་བཤད་ཞོར་འདི་ད་ང་ཚོ་ས་མཚམས་ཀྱི་སྒང་ལ་སླེབས་སྐབས་སུ་ཡང་ཏིག་ཌོ་ནལ་ཊམ་ལ་གང་ལྟར་བས་ད་རྒྱལ་ཁ་ཐོབ་པའི་དེ་སྐད་ཆ་བཤད་ཞོར་འདི་ད་ང་ཚོ་མཐའ་མ་དེ་ལ་ཨེ་བོར་ཤན་ལ་ད་བུད་མེད་ཀྱི་སྦྱོར་བ་འོ་དེའི་སྐབས་སུ་ད་ཀ་མ་ལ་ཧེ་རི་སི་རྒྱལ་ཁ་ཐོབ་པས། ཨ་ནི་དེ་མིན་ད་གང་ལྟར་ར་ཤི་ཡ་ཡུཀ་རེན་ཨ་ནི་དེ་ད་ཨི་ཟི་རལ་དེ་ཚོ་སྐབས་སུ་ཏིག་ད་ཀ་མ་ལ་ཧེ་རི་སི་གང་ལྟར་བས་ད་ཅིག་བརྒྱ་ཆ་དེ་མང་ང་རག་ཡོང་དེ་རེད། གང་ལྟར་བས་ད་ཅིག་ཚོད་དཔག་འདྲ་བོ་ཅིག་བྱེད་ཀྱི་འདུག་བ། འོ་དེ་ཚོ་རྡོག་རྡོག་གང་ལྟར་ད་དེ་འདྲ་མདང་དགོང་ད་ལྟ་ཁོ་གཉིས་བགྲོ་གླེང་ནང་ལ་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་གླེང་སློང་དེ་འདྲའི་གང་ལྟར་བས་རྩོད་གླེང་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་དེ་བྱས་ཙམ་མ་ཡིན་པ་གང་ལྟར་ད་དེ་འདྲ་མདང་དགོང་གི་བགྲོ་གླེང་དེ་ཞེ་པོ་ཅིག་གལ་ཆེ་བོ་ཡིན་ལ། ད་དེ་གང་ལྟར་ད་དེ་ད་དེ་འདྲ་མདང་དགོང་གི་བགྲོ་གླེང་བྱས་ཚར་རེད་ཅེས་ད་གང་ལྟར་དེ་ཨ་རི་གི་སྲིད་འཛིན་གྱི་འོས་བསྡུ་དངོས་གཞི་དེ་ད་སླེབས་སླེབས་བར་དུ་བདུན་ཕྲག་ཁ་ཤས་མ་གཏོགས་ཡོད་མ་རེད། ད་གང་ལྟར་སྤྱི་ཟླ་11་གི་ནང་ལ་ད་དེ་དངོས་གཞི་ཆགས་ཡོད་རེད་བ། འོ་དེར་སོང་ཙང་ད་དེ་འདྲ་སྤྱི་ཟླ་9་པ་ཨ་ནི་ད་ ཁོ་ཕལ་ཆེར་བདུན་ཕྲག་ལྔ་དྲུག་ཅིག་མ་གཏོགས་གང་ལྟར་མི་འདུག་བ། འོ་དེ་འདྲ་ཙང་དེ་འདྲ་གང་ལྟར་བདུན་ཕྲག་དྲུག་ལྔ་གི་སྔོན་གྱི་གང་ལྟར་བགྲོ་གླེང་དེ་གང་ལྟར་ཨ་རི་གི་མི་མང་མང་པོ་ཅིག་ལ་གལ་ཆེ་བོ་ཞེ་པོ་ཆགས་ལ། ད་འདི་ག་རེ་ཟེར་ད་གང་ལྟར་སྤྱིར་བཏང་ད་ལྟ་གི་དུས་ལ་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་ད་གང་ལྟར་མི་མང་མང་ཆེ་བ་ད་ག་ལ་གང་འཚམ་ཐག་གཅོད་བྱས་ཚར་བ། ད་སྲིད་འཛིན་སུ་བླུག་མ་བླུག་ཐག་གཅོད་གང་ལྟར་ཅིག་བྱས་ཚར་བ། འོ་དེ་འདྲ་གང་ལྟར་ཐག་གཅོད་བྱས་ཚར་ཡིན་ན་ད་གང་ལྟར་ཨ་རི་གི་ནང་ལ་ཡོད་རྒྱུ་གང་ལྟར་ད་མི་མང་མང་པོ་ཞེ་པོ་ཞིག་ད་རུང་ཡང་དེ་སྲིད་འཛིན་སུ་ལ་འོས་བླུག་མ་བླུག་གི་དེ་ཐག་གཅོད་ད་རུང་ཡང་བྱས་མེད་ལ། དེ་ཡང་རྡོག་རྡོག་བྱས་ན་ཁོང་ཚོ་ལ་གང་ལྟར་བས་ད་ཅིག་གནས་ཚུལ་དེ་ཏག་ཏག་རག་གི་མེད་ཟེར་ར། ཡང་མ་གང་ལྟར་ཁོང་ཚོ་ལ་གང་ལྟར་བས་ད་ཁོང་ཚོས་གང་ཡང་མ་གང་ལྟར་དེ་གང་དོ་སྣང་ཞེ་དྲག་ཅིག་གལ་ཆེ་བྱེད་ཀྱི་ཡོད་མ་རེད། འོ་དེ་ལ་མི་མང་པོ་གིས་ད་རུང་ཡང་དེ་གང་ལྟར་བས་ཐག་གཅོད་བྱས་མེད་རེད་བ། འོ་དེ་འདྲ་གང་ལྟར་བས་ད་གནས་སྟངས་དེ་འདྲ་གང་ལྟར་བས་ད་དེ་ཚོའི་སྐབས་སུ་ཨ་ནི་དེ་གི་བགྲོ་གླེང་དེ་ནང་ལ་སུ་གིས་གང་ལྟར་བས་ད་ཅིག་སྐད་ཆ་ཡག་ག་བཤད་འདུག་ཨ་སུ་གིས་གང་ལྟར་བགྲོ་གླེང་ཡག་ག་བྱས་པ་དེ་ལ་གཞིགས། དེ་ལ་བལྟས་བྱས་གང་ལྟར་བས་ད་འོས་བླུག་མཁན་དེ་གང་ལྟར་ཅིག་ཡར་ལ་རེད་བ། འོ་དེ་གང་ལྟར་བས་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་ད་ལན་གྱི་བགྲོ་གླེང་དེ་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་འགྲོ་གང་ལྟར་བརྩི་ཡས་འདྲ་བོ་ཅིག་ཆགས་བསྡད་ཤག་ད་ཡིན་ན་གང་ལྟར་ད་ལན་དེ་ལྟར་བགྲོ་གླེང་ནང་ལ་ཏིག་ཙམ་ད་གང་ལྟར་ཀ་མ་ལ་ཧེ་རི་སི་ཏིག་ཙམ་ཡག་ག་བྱས་ཡོད་དེ་གང་ལྟར་བས་ད་གནས་ཚུལ་དེང་གི་ཡར་དེ་ནས་ད་གང་ལྟར་ད་ལན་དེ་ལྟར་བགྲོ་གླེང་ནང་ལ་ཀ་མ་ལ་ཧེ་རི་སི་ཡག་ག་བྱས་པ་ལ་བརྟེན་ནས་ད་ད་དེ་སྤྱི་ཟླ་11དེ་རེད། ད་དངོས་གཞི་གི་དེ་ནང་ལ་མོ་ལ་རྒྱལ་ཁ་ཐོབ་ད་ཡང་ཁྱབ་ཀྱི་མ་རེད་བ། ད་དེ་སྔོན་མ་དཔེར་ན་ང་ཚོ་2016སྐབས་སུ་ད་ག་རང་བྱུང་རེད་བ། ད་ང་ཚོ་དེ་ད་ད་ལྟ་གི་ཨ་རིའི་སྲིད་འཛིན་གྱི་འོས་མི་དེ་ད་ཌོ་ནལ་ཊམ་དང་ཨ་ནི་དེའི་སྐབས་སུ་ང་ཚོ་དེ་དམངས་གཙོ་ཚོགས་པ་གི་འོས་མི་དེ་ང་ཚོ་ད་དེ་ཧི་ལ་རི་ཁ་ས་དེ་ཧི་ལ་རི་ཁི་ལིན་ཊོན་ད་ག་ད་དེའི་སྐྱེ་དམན་གཉིས་ད་ལྟ་ཅིག་ཆགས་རེད་བ། འོ་དེའི་སྐབས་སུ་ག་ད་ད་མི་མང་གི་བས་ད་ལྟ་སྟངས་དང་མི་མང་གི་དེ་རེད་བསམ་ཚུལ་དང་ད་མི་མང་ག་ད་བས་ད་ཅིག་ཁ་ལོ་ད་ཅིག་ག་ད་ཅིག་འོས་བླུག་སྟངས་མང་པོ་ལ་ལྟ་ཡི་སྐབས་སུ་རྒྱལ་ཁ་ད་བས་ཧི་ལ་རི་ཁི་ལིན་ཊོན་ལ་ཧི་ལ་རི་ཁ་ས་དེ་ཁི་ལིན་ཊོན་ལ་ཐོབ་ཀྱི་རེད་ཟེར་ཐ་མ་ཐག་གཅོད་བྱས་ཚར་བ། ཐག་གཅོད་བྱས་ཚར་མ་ཡིན་པ་ག་ད་ད་དེ་ག་ད་དངོས་གཞི་གི་འོས་བསྡུ་སྐབས་སུ་ད་ག་ད་འོས་བླུག་ཚར་རྗེས་ལ་ད་བས་ད་ཅིག་འབྲས་བུ་དང་ད་ཅིག་ཁྱབ་བསྒྲགས་བྱེད་རོགས། འོ་དེ་ཁྱབ་བསྒྲགས་མ་བྱས་སྔོན་ལ་ཌོ་ནལ་ཊམ་དང་ཧི་ལ་རི་ཁི་ལིན་ཊོན་གཉིས་ཆ་ག་ད་བས་ད་ཅིག་མཛད་སྒོ་དེ་ལ་གྲ་སྒྲིག་བྱས་རོགས། ཨ་ནི་དེ་གི་མཛད་སྒོ་གྲ་སྒྲིག་བྱས་ལ་ལྟ་སྐབས་སུ་རྦད་དེ་ཧི་ལ་རི་ཁི་ལིན་ཊོན་གྱི་མཛད་སྒོ་དེ་ཤུགས་ཆེ་ཧང་སང་རྒྱ་ཆེ་བ་གྲ་སྒྲིག་བྱས། ཨ་ནི་དེ་ལས་ལྡོག་སྟེ་ཕར་ཕྱོགས་དེ་ལ་ཌོ་ནལ་ཊམ་གྱི་མཛད་སྒོ་ཆུང་ཆུང་ཞིག་མ་གཏོགས་གོ་སྒྲིག་བྱས་མ་རེད། ད་དེ་ཚོས་གང་ལྟར་བས་ཚོད་དཔག་བྱས་ཚར། ད་གང་ལྟར་མཐའ་མའི་རྒྱལ་ཁ་དེ་མོ་ལ་རྒྱལ་ཁ་ཅིག་ཐོབ་པ་རེད་ཟེར་གང་ལྟར་མོ་སྲིད་འཛིན་ཆགས་ཡ་རེད་བ། འོ་དེ་འདྲ་སོང་ཙང་མོ་དེ་མཛད་སྒོ་དང་ད་གྲ་རྒྱས་པོ་ཞིག་གང་ལྟར་ཅིག་དགོས་ཀྱི་རེད་བ། འོ་དེ་འདྲ་གང་ལྟར་བས་ད་ཅིག་འཆར་གཞི་དེ་དང་དེ་འདྲ་གྲ་སྒྲིག་བྱས་དེ་ནས་མཐའ་མ་དེ་ལ་ད་ང་ཚོ་འབྲས་བུ་ཁྱབ་བསྒྲགས་བྱེད་སྐབས་སུ་རྦད་དེ་ཧང་སང་གི་ཟེར་བ་རྦད་ཌོ་ནལ་ཊམ་མང་ཐོབ་རེད་བ། ད་དེ་སྐབས་སུ་སྲིད་འཛིན་ཌོ་ནལ་ཊམ་ཆགས་རེད་བ། འོ་དེ་ནང་ལྟ་གང་ལྟར་ད་ལྟའི་ཆར་ད་ཀ་མ་ལ་ཧེ་རི་སི་ཏིག་བགྲོ་གླེང་ཡག་ག་གང་ལྟར་ཏིག་བས་ལོགས་ཀ་བྱས་ན་ཡང་མོ་ལ་རྒྱལ་ཁ་ཐོབ་ཀྱི་རེད་ལབ་ན་དེ་ཐག་གཅོད་གལ་ཆེ་ཐུབ་པས་དེ་གལ་ཆེ་ཡ་མ་རེད་བ། འོ་དེར་སོང་ད་དེ་ཚོ་སྐོར་ལ་ད་གིན་ད་དང་ཚོ་ད་དེ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕ་ཅིག་དང་ཚོ་ཁ་ས་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་སྐོར་ལ་ཡིན་ན་རེད། དེ་འདྲ་དང་ཚོ་ད་ལྟ་ཨ་རི་གི་དེར་ད་སྲིད་འཛིན་དེར་ད་འོས་བསྡུ་དེར་བགྲོ་གླེང་དང་པོ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕ་ཅིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་འདི་སང་ཉིན་གནངས་ཚེ་ཡང་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་འདི་ལ་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།